གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་འཆི་མེད་དབང་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། སྐུ་ཁམས་བཟང་། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། གྲོགས་པོ་རྣམ་པ། དེ་ཡང་བོད་ཀྱི་གསོ་བ་རིག་པ་ནི་བོད་སྟོན་པ་གཤེན་རབ་ཀྱི་གདུང་སྲས་ཆེ་ཤོས་དྲང་སྲོང་ཤེལ་བུ་འཁྲི་ཤིང་ནས་ད་བར་ལོ་རྒྱུས་ཡུན་རིང་ལྡན་ཞིང་སྐྱེ་བོ་མང་པོ་ལ་ཕན་ཐོགས་བསྐྲུན་བཞིན་ཡོད། རེད། གཟིགས་མོ་ལྷན་རྒྱས། དེ་ཡང་སྡེ་དགེ་སྨན་དཔྱད་ལ་མི་ངོ་མཚར་ཅན་ཞིག་ཡོད། ཁོང་གིས་བོད་སྨན་སྐོར་ཧ་ཅང་མཁས་པ་མ་ཚད། དེ་མིན་སྲོལ་རྒྱུན་གྱི་ལག་རྩལ་མང་པོ་ལ་བྱང་ཆ་ཡོད། ཁོང་གིས་རང་གི་ལག་རྩལ་འདི་དག་ལ་བརྟེན་ནས་ས་གནས་དེ་གའི་མང་ཚོགས་རྣམས་འབྱོར་ཕྱུག་ལྡན་པའི་ལམ་དུ་ཁྲིད་བཞིན་ཡོད། ཁོང་གི་མཚན་ལ་བློ་གྲོས་ཕུན་ཚོགས་ཟེར། དེ་རིང་ང་ཚོའི་ལེ་ཚན་བརྒྱུད་ནས་བློ་གྲོས་ཕུན་ཚོགས་ལགས་ལ་རྒྱུས་ལོན་ཞིག་བྱ། རེད། གྲོགས་པོ་རྣམ་པ། དེ་རིང་གི་དགའ་ཚལ་ཡི་ཚན་པ་ལས་གྲོགས་པོ་ཚོ་ལ་གླུ་མ་ཚེ་དབང་ལྷ་མོ་དང་གླུ་པ་ཆོས་རྒྱལ་གཉིས་ཀྱིས་མཉམ་ལེན་བྱས་པའི་མཛའ་གྲོགས་ཟེར་བའི་གི་གླུ་གཞས་ལ་སོགས་གྲ་སྒྲིག་བྱས་ཡོད་པས་ཚང་མ་དགའ་པོ་ཡོང་བ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་ཚོ་རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་བོད་ཀྱི་གསོ་བ་རིག་པ་ལ་ལོ་རྒྱུས་ཡུན་རིང་ལྡན་ཞིང་། དེ་ཡང་གནའ་སྔ་མོ་ནས་དུག་ཡོད་ན་སྨན་ཡོད་ཅེས་བཤད་སྲོལ་ཡོད། གསོ་རིག་རྒྱུད་ཀྱི་རྩོམ་པ་པོ་གཡུ་ཐོག་ཡེ་སྟོན་མགོན་པོ་ནི་བོད་ཀྱི་གསོ་བ་རིག་པ་ལ་མཛད་རྗེས་བླ་ན་མེད་པ་བཞག་ཡོད་ཅིང་། དུས་རབས་15པ་ནས་བོད་ཀྱི་གསོ་བ་རིག་པ་ལ་གཞུང་ལུགས་དང་ཟུར་ལུགས་གཉིས་སུ་ཕྱེ་བ་རེད། གཞུང་ལུགས་ནི་གཞུང་པ་རྣམ་རྒྱལ་གྲགས་བཟང་གིས་སྲོལ་བཏོད་པ་དང་། ཟུར་ལུགས་ནི་ཟུར་མཁར་མཉམ་ཉིད་རྡོ་རྗེ་ལགས་ཀྱིས་སྲོལ་བཏོད་པ་རེད་ལ། སོ་སོ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཡོད། སྡེ་དགེ་ནི་ཟུར་ལུགས་བོད་སྨན་དར་ཁྱབ་ཆེན་པོ་ཤོད་ས་ཡིན་པ་སྔ་མོ་ནས་གོ་མྱོང་། ཡིན་ནའང་ད་ལྟའི་བར་དུ་ཡུལ་དངོས་སུ་སོང་བའི་གོ་སྐབས་མ་བྱུང་། དེ་རིང་ང་ཚོས་སྡེ་དགེ་སྨན་རྩིས་ཁང་གི་འགོ་འཛིན་གཞོན་པ་དབང་ཆེན་ལགས་དང་མཉམ་དུ། སྡེ་དགེ་ཡི་སྨན་རྩིས་ཁང་གི་འཕྲོད་བསྟེན་ཁང་དུ་འགྲོ་ནས། འདི་ཡི་སྐོར་ལ་རྒྱུས་ལོན་བྱེད་པའི་སྐལ་བ་ཞུས། ད་ནི་འདི་གཙོ་ཆེ་བ་ཡིན་ཁ་ཆེ་དང་སྡེ་དགེ་གཞི་འཛིན་ཁང་། གཞི་འཛིན་ཁང་། ད་ནི་སྨན་གྱི་ཡི་གེ་དང་དེ་ནི་སྨན་གྱི་ཐང་ཀ་དང་སྨན་གྱི་འོ་ཡ་གཤག་བཅོས་སྐོར། འདི་དཔེ་ཆ་དེ། དེ་ནི་འདི་གི་དཔེ་ཆ་ཡིན་ཁ་ཆེ་དང་འདི་ར་བྱས་ན་བརྗོད་གཞི། བརྗོད་གཞི། ད་ཡོད་ན་མེད་ན་འདི་རེད་ལ། རེད། ཚང་མ་འདི་སྨན་དང་པོ་གཞུང་འདི་གི་བརྗོད་གཞི། འོ་ཡ་སྨན་ལྟ་ཟིན་ཡིན་ན་འདྲ། འོ་ཡ། ཚང་མ་གི་དེ་ནི་བརྗོད་གཞི་ཟེར་གི་དེ་འདི་རེད། སྨན་ལ་བརྗོད་གཞི་ཡོད་ལ་རྩ་རྒྱུད་བཤད་རྒྱུད་མན་ངག་ཕྱི་མ་རྒྱུད་བརྗོད་གཞི། བརྗོད་གཞི་ཨེ་ཡོད། རྩ་རྒྱུད། བཤད་རྒྱུད། བཤད་རྒྱུད། མན་ངག་རྒྱུད། མན་ངག་ཕྱི་མ་རྒྱུད། ཕྱི་མ་རྒྱུད་ཟེར་བརྗོད་གཞི། གཙོ་ཆེ་བ། ཁོ་རྩོམ་པ་པོ་གཡུ་ཐོག་ཡོན་ཏན་མགོན་པོ་ཟེར་རེད། འདི་པར་སྔ་མ་ཡིན་ས་གི་ལེ། འདི་པར་རྙིང་རེད། པར་རྙིང་། ད་ལྟ་པར་གསར་པ་ཡོད་ལ་རེད། འདི་པར་གསར་པ་ཨ་སུ་རྒྱ་སྡེ་ཟིག་ག་ཟེར་ཡོད་ལ་རེད། ལྷོ་སྤྲུལ་ལུ་མི་ཁྲི་གཟིགས། འོ་རེད་རེད། རྒྱ་སྡེ་བཟོ་ཨེ་ཡིན། འདི་ཉར་ཚགས་བཟོ་བཞག་ས་གི་ལེ། འདི་ཉར་ཚགས་བཟོ་ཟེར། གནའ་སྔ་མ་གི་དཔེ་ཆ་ཁོ་རེད། འོ་པར་ཤིང་ལ་བསྡད་ཡོད་ས་རེད། འོ་རེད། པར་ཤིང་ལ་ཆུ་བསྡད་ས། རེད་རེད། ད་ལྟ་རེད། དེ་ནི་འདི་སྐུ་འདྲ་ཡིན་ན། འདི། སློབ་དཔོན་པདྨ་འབྱུང་གནས་སྐུ། ཁོ་སྨན་མཁས་པ་ ཨོ་ཡིན་ཁོང་ཟེར། སྨན་མཁས་པ་ཡིན་ལ། ཨོ་སྨན་མཁས་པ་ཡིན་ཟེར། དེ་ནས་འདི་སངས་རྒྱས་སྨན་བླ། སངས་རྒྱས་སྨན་བླ་རེད། ཨོ་ད་ལྟ་རེད། དེ་ཚོ་དཔེ་ཆ་པོ་ཏི་མང་པོ་དེ་ཚོ་ཅི་འདྲ་རེད། དཔེ་ཆ་ན་ཡིན་ན་དེ་ནས་འདི་སྨན་གྱི་སྐོར་དང་དེ་ནས་བཀའ་བསྟན་འགྱུར། བཀའ་བསྟན་འགྱུར། བཀའ་བསྟན་འགྱུར་ནང་ལ་ཁོ་རང་སྨན་འདི་ཡོད་ལ་རེད། བཀའ་བསྟན་འགྱུར་ནང་ལ་སྨན་མང་པོ་འདུས་ཡོད་རེད། ཁོ་གི་སྐྲན་ནད་སྐོར་འདྲ་ཕོ་ཁ་ནད་སྐད་གི་སྐོར་འདྲ་འདྲ་དེ་གཙོ་ཆེ་བ་སྔགས་ཀྱི་སྐོར། སྔགས་ཀྱི་སྐོར། ཨོ་ཡ། སྨན་རིག་གཞུང་མང་པོ་ཅིག་ཡོད་རེད། རེད་རེད། དེ་ནས་འདི་ནང་ལ་མ་རྩ་ཨ་ནང་ལ་དཔེ་ཆ་མང་པོ་ཡོད་རེད། དེ་ནང་ལ་བཻ་ཌཱུརྱ་སྔོན་པོ། བཻ་ཌཱུརྱ་སྔོན་པོ་འདྲ་འདྲ། ཨོ་སྨན་གྱི་སྐོར། བཻ་ཌཱུརྱ་སྔོན་པོ་འདྲ་འདྲ། དེ་ནས་ཨ་ན་མན་ངག་སྨན་སྣ་དང་། དཔེ་ཆ་མང་པོ་ཅིག་འདུས་ཡོད་རེད། སྨན་གྱི་སྐོར་སྨན། དེ་ཡང་ང་ལ་བག་ཆགས་ཆེས་ཟབ་ཤོས་ནི་སྨན་རྩིས་ཁང་དེས་སྔར་བཞིན་སྲོལ་རྒྱུན་གྱི་སྨན་གཞུང་དག་བཤད་བཞིན་འདུག། གཟིགས་མོ་ལྷན་རྒྱས། སྡེ་དགེ་ནི་ཟུར་ལུགས་བོད་སྨན་གྱི་ལྟེ་བ་ཡིན་ལ། ཟུར་མཁར་མྱང་ཉོ་རྡོ་རྗེའི་རྗེས་སུ་སྡེ་དགེ་སྤ་ཕུང་དགོན་པའི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་ཁམས་ཁུལ་དུ་གསོ་རིག་སློབ་གྲྭ་ཐོག་མ་བཙུགས་ཤིང་། ཆོས་རྒྱལ་བསྟན་པ་ཚེ་རིང་མཆོག་གིས་ཟུར་ལུགས་ཀྱི་གསོ་རིག་སྨན་ཁང་འཛུགས་པ་ལ་རྨང་གཞི་བརྟན་པོ་བཞག་ཡོད། རེད་གི། ད་ང་ཚོ་བོད་སྨན་ལ་ཁོ་རང་ལུགས་ཅི་འདྲ་ཅི་འདྲ་ཡོད་ལ་རེད། ལུགས་འདྲ་ཅིག་ཁག་ཅིག་ཏུ་ཟུར་ལུགས་དང་བྱང་ལུགས་ཡིན། ཟུར་ལུགས་དང་བྱང་ལུགས་ཡིན། ཟུར་ལུགས་བྱང་ལུགས་ཡིན། གཙོ་ཆེ་བ་ལ་ང་ཚོ་ཁམས་ཕྱོགས་སྡེ་དགེ་ལྟ་ཅི། ཟུར་ལུགས། ཟུར་ལུགས་དེ་ཁམས་ཕྱོགས་ལ་ལྟ་ཅི། དེ་དབུས་གཙང་ཕྱོགས་ལ་འགའ་ཅིག་བྱང་ལུགས་དུ་ལྟ་ཅི། ད་ཁོ་རང་མིང་གི་ཐོགས་ཚུལ་ཆ་ནས་བཤད་ན་ད་ཟུར་ལུགས་ཟེར་རྒྱུ་དང་བྱང་ལུགས་ཟེར་རྒྱུ་དེ། ཁོ་རང་གསོ་གཏད་པ་པོ་དང་འབྲེལ་བ་ཡོད་ལ་རེད་དོ། ཡང་མིན་ན་གཞན་པ་དང་ཅི་འབྲེལ་བ་ཡོད་གསོ་གཏད་པ་པོ་དང་འབྲེལ་བ་ཡོད་ལ་རེད། དེ་ནས་ཁོ་ཡིན་ན་ཁོང་རྣམ་པ་ཡིན་ན་དེ་ནས། ཟུར་ལུགས་ཡིན་ན་ཟུར་མཁར་མྱང་ཉོ་རྡོ་རྗེ། བྱང་ལུགས་ཡིན་ན་བྱང་པ་རྣམ་རྒྱལ་གྲགས་བཟང་། ཁོང་གཉིས་ཀྱིས་གསོ་གཏད། ཁོང་རྣམ་པ་གསོ་གཏད་ཟེར། རེད། ཏག་ཏག་རེད། ད་ཁོ་གཉིས་རིག་གཞུང་འདྲ་དེ་ཁོ་རང་རྒྱུད་བཞི་ལ་བརྟེན་གྱི་དེ་བཤད་མ་དགོས་པ་རེད་ལེ། རེད། དེ་ནས་ད་ཁོ་གཉིས་ཀྱི་ལག་ལེན་ཆ་ནས་ཡང་མིན་ན་གཞན་པ་གི་མི་འདྲ་ས་ཡོད་ཀྱི་རེད་ཨ། ཁོ་གཉིས་མི་འདྲ་ས་ཡོད་ལེ་རེད། གཙོ་ཆེ་བ་འདྲ་ཞིག་ཁ་ཆེ་དུ་ད་སྨན་རྩྭ་གི་ཡིན་ཁ་ཆེ་དུ་དབུས་གཙང་ཁུལ་ལ་རྩྭ་སྨན་དུ་ཤིང་སྨན་གི་རིགས་གཙོ་ཆེ་བ་ཤིང་སྨན་གི་རིགས་ཉུང་ཆེ་བ། རྩི་ཤིང་ཉུང་རྒྱུ་གི་ཆ་ནས་རེད། ཉུང་ཤས་ཆ། དེ་ནས་ཨ་ཙི་ཁམས་ཕྱོགས་སྔ་འདྲ་ཡིན་ཁ་ཆེ་དུ་དེ་ནས་རྩི་ཤིང་མང་། རྩི་ཤིང་མང་ཅིག་ཤིང་སྨན་དེ་མང་། ཤིང་སྨན་མང་ཅིག་དེ་ནས་ཁྱད་པར་འདྲ་ཅིག་ཡོད་ལེ་རེད། རེད། ད་ སྨན་གི་སྐོར་ལ། ད་དེ་སྨན་གྱི་སྐོར་རེད་ལེ། དེ་ནས་རིག་གཞུང་སྐོར་ལ་ཡང་ཁྱད་པར་ཅི་འདྲ་ཡོད། རིག་གཞུང་སྐོར་ལ་ཡིན་ཁ་ཆེ་དུ་ལག་ལེན་འདྲ་ཅིག་ཁ་ཆེ་དུ་དེ་ཟུར་ལུགས་ཀྱི་ཡོད་ཆེ་ལེ་རེད། ཟུར་ལུགས་ཀྱི་ལག་ལེན་དེ་ཡོད། གཞུང་གི་སྐོར་ཡིན་ཁ་ཆེ་དུ་བྱང་ལུགས་ཀྱི་ཡོད་ལེ། དེ་འདྲ་རེད། ཁྱད་པར་ཅིག་རེད་ཟེར། རེད། ད་ཁོ་རང་ཟུར་ལུགས་འདྲ་ཡིན་ན་ཁོ་རང་གསོ་གཏད་པ་པོ་ཟུར་མཁར་མྱང་ཉོ་རྡོ་རྗེ་ནས་དེ་ནས་ད་ལྟ་བར་གྱི་བརྒྱུད་རིམ་དེ་མདོར་བསྡུས་འདྲ་ཅིག་བཤད་ན་ཅི་འདྲ་ཞིག་རེད། བརྒྱུད་རིམ་མདོར་བསྡུས་ད་བསྡུས་བསྡུས་ཤིག་བཤད་ཁ་ཆེ་ད། དེ་རིགས་གཞན་མང་པོ་ཅིག་དེ་ནས་མི་དར་སྤེལ་བཏང་ནས་དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་གཙོ་ཆེ་ཡ། དེ་གི་ཁམས་ཕྱོགས་སྔ་ལ། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་ཁོ་གི་སློབ་མ་ཀརྨ་བསྟན་འཛིན་ངེས་ལེགས། ཁོང་རྣམ་པ་གི་དེ་ནས་རིགས་གཞན་མང་པོ་ཅིག་དེ་ནས་ཨ་ན་ལ་སློབ་གྲྭ་དང་གསོ་རིག་གི་སློབ་གྲྭ་དང་། དང་པོ་གསོ་རིག་སློབ་གྲྭ་བཙུགས། སློབ་གྲྭ་ཆེ་བོ་བཙུགས། དེ་ནས་ཟ་དུས་དུས་ལ་དེ་ནས་མཁས་པ་མང་པོ་ཅིག་དར་སོང་། མཁས་པ་མང་པོ་ཅིག་ད་ཁོ་རང་གྲུབ་ཆེན་ཐོར་ཏོ་རྒྱལ་པོ་དང་འབྲེལ་བ་ཡོད་ལ་རེད། དེ་ནས་གྲུབ་ཆེན་ཐོར་ཏོ་རྒྱལ་པོ་རང་བཞིན་ཁ་ཆེ་དུ་སྡེ་དགེ་ལ། ལྷ་ས་མི་ཤ་ཡང་སོ། ལྷ་ས་མི་ཤ་ཡང་དེ་གྲུབ་ཐོབ་ཐོར་ཏོ་རྒྱལ་པོ་གི་ན་ཐོག་རྒྱག་ལྷ་ཁང་ཟེར་གི་འདི་ན་ལྷ་ཁང་ཡོད་ལ་རེད་ད་ལྟ། དེ་ནས་སྡེ་དགེ་ལ་དགོན་པ་ལ་བྲག་མང་པོ་བྱས་སོ། དེ་ལ་སྨན་ཁང་དུ་གསོ་རིག་རྩ་ཟེར། དེ་ནས་གྲྭ་མང་ཟེར་བ་ཅིག་དང་པོ་གྲྭ་པ་མང་པོ་ལ། གྲྭ་པ་མང་པོ་ཅིག་གྲྭ་མང་གི་དེ་ནས་སློབ་གྲྭ་ཅིག་བཙུགས་སོ། གསོ་རིག་སློབ་གྲྭ་ཅིག་ གསོ་རིག་སློབ་གྲྭ་དེ་ནི་གཙོ་ཆེ་བ་ན་ཅིག་དེ་ཀོང་ཀྲུའུ། ཨ་ཡ། དོ། འཇུ་མི་ཕམ། ད་ང་ཚོ་འདི་སྡེ་དགེ་བོད་སྨན་ཁང་དེ་ད་ལྟ་ཁོ་རུ་ཟུར་ལུགས་དེ་གཙོ་བོ་ཆེ་བཟོ་ཤོར་རེད་ལ། གཙོ་ཆེ་བ་ཟུར་ལུགས་དེ་བཟོ་ཟེར། གཙོ་ཆེ་བ་ཟུར་ལུགས་དར་ས་དེ་ལྟེ་གནས་དེ་ད་སྡེ་དགེ་རེད་ཟེར། རེད་ལ། ཁོ་རུ་ལ་ད་སྨན་གྱི་སྐོར་ལ་ཡིན་ན་ཡང་ན་ལག་ལེན་སྐོར་ཡིན་ན་ཁོ་རུ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཅི་འདྲ་ཡོད་ལ་རེད། ཐུན་མོང་བའི་ཁྱད་ཆོས་འདྲ་ཟེར་གི་ན་ད་དེ་དུས་དེ་ལ་དང་པོ། 1959་ལོ་ལ། དེ་ནས་ཡང་ན་ལ་མཉམ་འབྲེལ་སྨན་ཁང་བཙུགས་ཟེར། དེའི་ནང་ནས་གྲྭ་མོ་ལྷ་རྗེ་ཟེར་མི་ཅིག་ད་སྡེ་དགེ་རྒྱལ་པོ་གི་སྨན། བླ་སྨན་ཡིན་པ་ལ། དེ་འདྲ་ཞིག་གྲྭ་མོ་ལྷ་རྗེ་ཟེར་མི་ཞིག་ཡོད་ཟེར། དེ་གདན་འདྲེན་ཞུས་ཟེར། དེ་མཉམ་འབྲེལ་སྨན་ཁང་ནང་ལ། དེ་སྨན་པ་མང་པོ་ཅིག་དང་། དེ་ནས་མཉམ་འབྲེལ་སྨན་ཁང་དུ་བཙུགས་ཟེར། དེ་ནས་གཞི་མ་སྡེ་དགེ་གི་བོད་སྨན་ཁང་ཟེར་མི་དེ་དེ་ནས་ཚུར་བྱ་ད་འོང་ཟེར། ད་ལྟ་ལ་ཁོ་རུ་སྨན་གྱི་ཁྱད་ཆོས་གཙོ་བོ་འདྲ་དེ་དཔེར་ན་ང་ཚོ་མཁྲིས་པ་གི་སྐོར་ལ་རེད་དོ། ད་ལུས་ཀྱི་སྐོར་འདྲ་རེད་དོ། ད་སུ་འདྲ་ཞིག་ཁ་ཆེ་དུ་སྡེ་དགེ་གཙོ་ཆེ་ར་དེ། ཕོ་ཁ། ཕོ་ཁ་དེ། ཨོ་ཕོ་ཁ་སྨན་སྐོར་ཡག་ཤོས་དེ་རེད། དེ་གཙོ་ཆེ་ར་སྡེ་དགེ་ལ་ད་སུ་སྨན་ཡག་ཤོས་འདྲ་དེ་ཕོ་ཁ་གི་སྨན། ཕོ་ཁ། ཨོ་ཡ། འཇུ་མི་ཕམ་གི། འཇུ་མི་ཕམ་གི། ཁོང་རིག་གི་མཛད་པའི་གི་དེ་ནས་མི་ཕམ་ཟླ་ཤེལ་ཟེར་བ་ཅིག་ཡོད་རེད། མི་ཕམ་ཟླ་ཤེལ། དེ་དང་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་མཛད་པའི་གི་གྲུབ་ཐོབ་རི་དགའ་ཟེར་བ་ཅིག་དེ་སྡེ་དགེ་བོད་སྨན་ཁང་ད། ཁོ་རུ་ཁྱད་ཆོས་འདྲ་དེ་གཙོ་བོ། ཁྱད་ཆོས་ཡག་མོ་ཅིག་ཡོད་ལེ་རེད་ད་དེ་སྨན། ལགས་སོ་ལགས་སོ། ཕོ་ཁ་སྨན་སྐོར། ཕོ་ཁ་གི་སྨན་དེ་གཙོ་བོ་ཡིན་ས། གཙོ་ཆེ་ཡག་མོ་ཅིག་ཡོད་ལེ་རེད། ད་རྗེས་ཕྱོགས་ལ་ཁོ་རུ་འཕེལ་རྒྱས་འདྲ་དེ་ཅི་འདྲ་འདྲ་ཅིག་ཡིན་གྱི་རེད། ད་གཞན་དག་ར་ཅིག་ཁ་ཆེ་དང་འཕེལ་རྒྱས་དེ་ཡག་མོ་འགྲོ་ས་རེད། ད་ད་འདྲི་ཚོ་དེ་དེ་ལ་གནའ་སྔ་མ་གི་མེས་པོ་མང་པོ་ཡོད་ར། རེད། མཁས་པ་མང་པོ་གི། རེད། ད་ནི་གནའ་ལ་དར་ས། ཨོ་རེད། ད་ཚ་དེ་དེ་ད་དེ་གི་ལོ་རྒྱུས་དང་སློབ་མ་མང་པོ་ཡོད་ར། རེད་རེད། གཅིག་གི་གཅིག་ལ། རེད། ཨོ་ཡ། མི་ལ་ཅི་ཟེར་གི་ལ་གོ། རྒྱུན་འཛིན་ར་དེ་བཟོ་འོང་ན། ཨོ་རེད། དེ་ནས་སུ་ད་སུ་ལུས་དེ། གོ་དང་སྨན་སྐོར་ལ་ད་སྡེ་དགེ་ལ་ཡག་ཤོས་ཅིག་རེད་ཚ་རེད། ཨོ་ཡ། ཨ་ན་ལ་ཨོ་སུ་ར་ཡིན་ཁ་ཆེ་དང་སྨན་པ་ཆེ་བོ་མང་པོ་ཡོད་རེད། རེད་རེད་རེད། ཨོ། ཏག་ཏག་རེད་ད། འདི་ནང་སྨན་ཐང་ཨ་རེད། འདི་ནང་སྨན་ཐང་བརྗོད་ཡོད། ཨོ་བརྗོད་ཀྱི་ཡོད་ལེ་རེད། དེ་ནས་གཙོ་ཆེ་ང་ཚོ་སྨན་བཟོ་དེ་དུས། གཙོ་ཆེ་ཨ་འདི་སྡོང་པོ་དེ་རྩ་རྒྱུད་ཀྱི་ནང་རེད། རྩ་རྒྱུད། ཨོ། དེ་ནས་རྩ་རྒྱུད་ཀྱི་ནང་གཙོ་ཆེ་རྒྱུད་བཞི་ཟེར་ཡོད་རེད་ཨ། ཡོད་རེད། ང་ཚོ། ཨོ་རེད། རྒྱུད་བཞི་གི་ནང་ལ་དེ་ནས་རྩ་རྒྱུད་བཤད་རྒྱུད་མན་ངག་ཕྱི་མ་རྒྱུད་བཞི་གི་ནང་ལ། དེ་ནས་རྩ་རྒྱུད་ཀྱི་ནང་ལ་འདྲ། ཁོང་ཚང་མ་མདོ་བསྡུས་གང་ན་154་ཡོད་ལེ་རེད། ལེའུ་154། ཨོ་རེད། དེ་གི་ནང་ལ་ལེའུ་དང་པོ་རྩ་རྒྱུད་ཀྱི་ནང་ལ་ཐང་ཀ་བཞི་ཡོད་ལེ་རེད། ཁོ་མིན་ཤེས་ཟིན་ན་རེད་ཁོ། རྩ་རྒྱུད་སློབ་ཁྲིད་བཟོ་རེད། སློབ་ཁྲིད་བཟོ་རེད། སློབ་ཁྲིད་བཟོ་རེད། སློབ་ཁྲིད་བཟོ་ཟེར་དེ་རྩ་རྒྱུད་ཟེར། རྩ་བ་རྒྱུད་དང་པོ་མི་གང་དུ་ཁོ་ཆོག་ཚུལ་དང་དེ་ལས་མི་ལས་འདྲ་པས། ད་ཅི་ཟེར་གི་ན་ནད་ལ་ལུས་དང་མཁྲིས་པ་རླུང་མཁྲིས་བད་ཀན་གསུམ་བཤད་གི་གཙོ་ཆེ། ཨོ། དེ་ནང་ལ་བཤད་འོང་དུས་དེ་ལ་དེ་རྩ་རྒྱུད་ཀྱི་ནང་ལ་ཐང་ཀ་བཞི། ཨོ་ཡ། བཤད་རྒྱུད་ལ་འདི་ཨ་འདི་ཕྱི་མ་རྒྱུད་ཀྱི་མེ་བཙའ་གི་སྐོར། མེ་བཙའ་གི་སྐོར། གདན་ས། མེ་བཙའ་གདན་ས་གཙོ་ཆེ་ཨ་འདི་གསུམ་གོ་རིག་དེ་རེད། དེ་ནས་འདི་ཨ་འདི་བཤད་རྒྱུད་ཀྱི་ནང་ལ་ད་རིན་པོ་ཆེ་རིན་པོ་ཆེ། ཨོ་ཡ། དེ་ནས་རྩྭ་སྨན་ཤིང་སྨན། སྲོག་ཆགས། སྲོག་ཆགས་ལ་སོགས་པ་དེ་ནས་སྨན་རིགས། ད་རྒྱུ་ཆ་རེད་ལས། གཙོ་བོ་ཆེ། རྒྱུ་ཆ་རེད། ཨོ། རྒྱུ་ཆ་གི་ཆུང་། དེ་ནང་ལ་ཨོ་བཤད་རྒྱུད་ནང་ལ་ཨོ་ཐང་ཀ་ནང་ལ་རེད། ཨ་འདི་གི། དེ་ནས་ཨ་འདི་ར་ཅིང་ཀ་ཆེ་དུ་ལ་རྩ་འདྲ་ལྡན་ནི་ལྡན་ནི་དང་ཨོ་ཡ་ལ་རྩ་ད་འདི་གཙོ་ཆེ་ལྡན་ནི་སྐོར་དང་ནད་ལ་ལུས་དང་། དེ་ནས་རྩ་ལྟ་ལུགས་དང་ནད་འབྱུང་ཚུལ་དང་དེའི་སྐོར། ཨོ་གདོན་ཁ་སྐོར་ལ། ཨོ་གདོན་ཁ་སྐོར་དང་ད་སྐོར་རེ་ནད་ན་ལུགས་དང་ནད་ལྟ་ལུགས་དང་བཅས་པ་འདི་ཐང་ཀ་ཅིག་རེད། ལགས་སོ་ལགས་སོ། ཨོ། སྨན་རྩིས་ཁང་དང་དེ་ཡི་འབྲེལ་གཏུག་ཁང་། ད་དུང་འགོ་འཛིན་གཞོན་པ་དབང་ཆེན་ལགས་ཀྱིས་ངོ་སྤྲོད་ལས། ཟི་ལུགས་པད་མས་ཀྱིས་རྒྱ་ཆེ་བའི་མང་ཚོགས་ལ་ཕན་བདེ་བསྐྲུན་དང་སྐྲུན་བཞིན་ཡོད་པ་ཤེས། གཟིགས་མོ་ལྷན་རྒྱས། དེ་ཡང་སྡེ་དགེ་བོད་སྨན་ལ་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ཡོད་པ་དང་། ཁམས་སྡེ་དགེ་ཡི་གྲུབ་མཐའ་སོ་སོའི་དགོན་སྡེ་ཁག་ལ་བོད་སྨན་ལྟ་ས་ཡོད་པ་དང་། དགོན་པའི་བོད་སྨན་ཁང་གིས་ས་གནས་མང་ཚོགས་ལ་ཞབས་ཞུ་བསྒྲུབས་དང་སྒྲུབ་བཞིན་ཡོད། གཟིགས་མོ་ལྷན་རྒྱས། དེ་ཡང་སྡེ་དགེ་ཨ་ཕོ་ལགས་བྲོ་འཆམ་རྒྱུ་ལ་དགའ་པོ་ཡོད་པ་རེད། ཆུང་ངུ་གི་དུས་ནས་ཨ་ཕོ་ལགས་ཀྱིས་རྒན་རབས་རྣམས་ལ་ལད་མོ་བྱས་ནས་བྲོ་ཚིག་དང་བྲོ་རྟ་ལ་སོགས་སློབ་སྦྱོང་བྱས། ད་ལྟ་ཨ་ཕོ་ལགས་སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པར་གྱུར་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་ཨ་ཕོ་ལགས་ཀྱི་གཏམ་རྒྱུད་སྙན་མོ་ལ་ཅིག་ཉན། གནས་འདི་ནི་སྡེ་དགེ་རྫོང་ཕུ་མ་ཤང་རེད། ཨ་བོ་ནི་ས་འདི་ནས་འཚར་ལོངས་བྱུང་བའི་མི་སེར་དཀྱུས་མ་ཞིག་རེད། ཡ་ཨ་བོ་ཨ་བོ། ད་སྡེ་དགེ་གི་བྲོ་ཆེན་ཟེར་གྱི་དེ་སྤྲོ་མོ་གོ་མྱོང་། དེ་གནའ་བྲོ་ཅིག་རེད་དོ། ད་ལྟ་བྲོ་ན་ཅི་རེད། དེ་གནའ་བྲོ་རེད། གནའ་བྲོ། གནའ་སྔ་མོ་གི་བྲོ་རེད། གནའ་སྔ་མོ་བསྐལ་པ་དང་པོ་ཆགས་དུས་ཀྱི་བྲོ་རེད། དེ་ནས་བསྐལ་པ་དང་པོ་ཆགས་དུས་ཀྱི་འགྲོ། དེ་ནས་གླིང་ཟེར་གྱི་འདི་དོན་དག་དེ་ནས་གླིང་གེ་འབྲུག་གཉིས་ཟེར་གྱི་ད་རང་ཟེར། དེ་ནས་གླིང་གེ་འབྲུག་གཉིས་ཟེར་དེ་ད་དུ་དེ་ནས་གླིང་བྲོ་ཟེར་གྱི་གླིང་བྲོ་བདེ་ཆེན་ཆུང་ངུ་ཟེར་གྱི་གླིང་གི་བོད་ཀྱི་ལོ་རྒྱུས་འདི་འདི་ལ་བྲོ་འདི་དེ་ནས་ལྷ་ལ་མི་ཟེར་ཚོ་བསྐལ་པ་བརྒྱད་ཀྱི་བྲོ་ཞིག་བརྡུངས་འདི་ད་ཟེར། དེ་ཚེ་བརྡུང་བའི་སྐབས་སུ་བཤད་ན་དེ་ནས་ཕྱི་ཚུལ་ད་རག་བར་དུ་བཤད་ན་དེ་གནའ་སྔ་མོ་དེ་སྡེ་དགེ་བྲོ་ཆེན་ཟེར། སྡེ་དགེ་འདུ་བྲོ་ཟེར། དེ་དེ་འདྲ་ཅིག་གི་རྒྱུ་འགྱུར་སོང་ཟེར། འདུ་བྲོ་ཟེར་ན་ཁོ་རང་སྔ་མ་མཆོད་རྒྱུ་བྲོ་ཟེར་ལ། དེ་འདུ་བྲོ་ཟེར་སྡེ་དགེ་རྒྱལ་པོ་ཁོ་མདུན་བརྡུང་པ་རེད། དེ་འབེན་བྲོ་ཟེར་འབེན་བྲོ་ཟེར། དེ་ཚེ་བརྡུང་ངུ་གཉིས་དེ་དེ་ནས་སྡེ་དགེ་རྒྱལ་པོ་ཞིག་དོན་དག་དེ་ནས་ཁོ་རང་བློན་པོ་ཟེར་གི་རེད་དོ། ད་ཅི་ཟེར་གི་དེ་འདི་དེ་ནས་རྡོ་སྐུ་30་ཟེར་བྱས་ལ་རེད། དེར་བརྟེན་ཕར་དུ་འགྲོ་དྲག་པོ་ད་ཅི་ཟེར་བྱས་ལ་རེད། དེ་དེ་གི་དོན་དག་དེ་ནས་ཉོ་གི་གདོང་གི་ད་སི་སྡེ་དགེ་རྒྱལ་པོ་འདི། དེ་ནི་ཁོ་རུ་དོན་དག་གནའ་སྔ་ཕྱི་དགའ་སྒྲིག་ལང་ཡིན་ལ་མ་རེད། རེད་ད། དེ་ཡིན་པའི་རྟགས་ཆེ་ལ་དོན་དག་དེ་ནི་སྡེ་དགེ་མགོ་ཧོ་གཉིས་ཟེར། ལྷ་ཆེན་པོ་གཉིས་རྒྱལ་རྒྱལ་དེ་རྒྱལ་ལ་དེ་འགྲོ་ལ་གདོང་འགྲོ་གི་ད། དོན་དེ་ཁོ་རུ་དོན་དག་གོ་ཟེར་དེ་ལྟ་བཟོ་གི་གཉིས་ཟ་རྒྱུ་དེ་དོན་དག་དེ་ལྟ་བཟོ་གི་ལ་དེ་རང་སྡེ་དགེ་རྒྱལ་པོ་འདི་འགྲོ་འདུ་བྲོ་ཟེར་དེ་ཚོ་གདོང་གི་ད་རེད། ད་བྲོ་ཆེན་བྲོ་ཆེན་ཟེར་དེ་བྲོ་ཆེན་པོ་ལ་ཟེར་ལ་རེད་གི་ལེ། ཨོ་བྲོ་ཆེན་པོ་ཟེར། བྲོ་ཆེན་པོ་ཟེར་ཟེར་དེ་ཁོ་རུ་ད་བྲོ་མཆོང་མཁན་གི་མྱི་མང་ཉུང་རེད་དང་ཡང་མིན་ན་ཁོ་རུ་གི་ཚིག་མང་ཉུང་དང་ཡང་མིན་ན་རྡོ་བྲོ་མང་ཉུང་རེད་དང་ཅི་འདྲ་རེད། བྲོ་ཆེན་ཟེར་ཐོ། བྲོ་ཆེན་ཟེར་གྱི་དེ་ན་དེ་ཅི་འདྲ་ཞིག་ཟེར་ལ་རེད་ཟེར་དེ་ཁོ་རུ་དང་འདྲ་དེ་ནས་ཁོ་སྡེ་དགེ་གི་རི་མོ་ཞིག་དང་འདྲ་ས་གི་དོ་མི་ཡུལ་གཉེར་ཆུ་ལུང་པ་བལྟས་པ་མ་རེད། དེ་བྲོ་ཆེན་ཟེར་ཟེར་དེ། ཚང་མ་གིས་གནང་འདི་ཁ་གི་དོན་དག་དེ་ནི་ཡུལ་ལུང་འདི་དོན་དག་བྲོ་གི་བལྟས་པ་མི་ལ་བལྟས་པ། དེ་ནི་ཆུ་ལ་བལྟས་པ་བྲག་ལ་བལྟས་པ་རི་ལ་བལྟས་པ། དེ་དེ་འདི་ནང་བལྟས་པ། གི་བྲོ་ཆེན་ཟེར་དེ་བྲོ་ཆེན་ཟེར་ཨི་ཐོག་ཆེན་ཙམ་དེ་དེ་འདྲ་ཡིན་ད། དེ་ན་ཁྱེད་ནང་ཚན་འགོ་བཟོ་ནས་བྲོ་དེ་གཏོང་ཟིག་ཆུ་ཆུ་ཀུན་ལ་མ་རྩ་བྲོ་གཏོང་རྒྱུ་ལ་དགའ་པོ་ཨེ་ཡོད། ང་ཆུང་ཆུང་གོང་དུ་འདུག་དེ་ནས་བྲོ་བརྡུང་དེ་ལ་སྤྲང་དགའ་བའི་ད་དྲི་ཞིག་ཅེས་ངོ་ཡོང་ཅེས་ད་འདུག་ལྟད་མོ་འདྲ་མི་འདྲ་ཅེས་འུ་སུ་གློག་བརྙན་དང་འདི་འདྲ་ཅེས་ལྟ་ཅེས་ལ་མ་རེད། དེ་ཚོ་འདུག་དེ་དྲི་ཞིག་ཆུང་ཆུང་གོང་དུ་འདུག་དེ་ལོ་13་14་གོང་ནས་དེ་འདུག་དེ་ནས་བྲོ་དེ་ནས་ཆེ་བོ་ནས་བྲོ་རྗེས་སོགས་བརྡུང་འདུག་དེ་ནས་ཀ་རི་ཀུ་རི་དེ་འདུག་གཞུང་འགྲོ་དེ་ནས་ཞིག་བརྡུང་དེ་དར། དེ་ནས་ང་རང་ལོ་17་18་རེད་ཚར་དུས་དེ་ནས་བྲོ་ཆེན་སེམས་ཀྱིས་བརྡུང་ད་མི་ཆེ་བོར་བརྡུང་ཐུབ་འདུག་དེ་བྲོ་བརྡུང་དེ་འདྲ་ཞིག་འགྲོ་དེ་དར། དེ་ནས་རྗེས་སུ་ལ་དོན་དག་དེ་གོ་དེ་ནས་སྐབས་སུ་བབ་པ་ཅིག་དོན་དག་དེ་བྲོ་དང་འོ་ཅི་བརྡུང་ཟིག་མ་རེད། དེ་དེ་མི་བརྡུང་དུས་དེ་དེ་རིང་ཁ་ཚོང་དོན་དག་དེ་ནས་ནང་དོན་དག་བོད་ཀྱི་རིག་རྩལ་འདི་གཞུང་བརྡུང་དེ་ནང་ཞིག་བསྡད་དེ་དེ་ང་རོགས་པ་ཅིག་ཡ་དེ་འདི་གི་ཉིན་དོན་དག་དེ་ནས་བྲོ་བརྡུང་བྲོ་ཕན་ལ་འདྲ་བྱེད། དེ་ནས་དོན་དག་མི་ནང་སྡེ་ཁུག་ལས་ན་འདྲ་དེ་ནས་ཨིན་དི་ཁི་དོན་དག་ཡིན་ན་ཚང་མ་བྲོ་ཕན་བྱེད་བྲོ་རྩ་འགྲོ་དེ་འདྲ་ཞིག་ལས་ཡིན། དེ་ནས་ཕི་ཁི་དོན་དག་སློབ་གྲྭ་འདྲ་འདྲ་དྲི་རྒྱུ་ཆུང་ཆུང་ན་མི་ནི་བྲོ་རྩ་ཡིན་འགྲོ་མྱོང་། ཁོ་ཚོ་འུ་ཆོ་ས་ལ་གཞུང་མཁན་འོང་ལ་རེད། གཞུང་མཁན་འོང་ལ་ཕི་རྩ་ཡིན་འགྲོ། ཕི་རྩ་ཁོ་ཚོ་ཡ་མོ་ཨོ་གཞུང་། ཡ་མོ་གཞུང་ལ་རེད། ཡ་མོ་གཞུང་ལ་རེད། དེ་ནས་ཡིན་ཅེ་ང་རང་ཤེས་དེ་འདྲ་ཞིག་འགྲོ་ལ་རྩ་བསྡད་མྱོང་། འོ་དེ་མྱི་ཆེ་བོ་ལ་རྩ་དེ་ནི། ཨོ་རེད་ད་ད་རེད། དེ་ནི་ཕལ་ཆེར་སེམས་ན་ད། ཕལ་ཆེར་10་ཙམ་རྩ་ཡོད་ས་རེད་ཁྱོད། མྱི་10་ཙམ་ལ་རྩ་ཡོད་ས་རེད། སྡེ་དགེ་འདུར་འགྲོ་ཟེར། མྱི་མགོ་10་ཙམ་ལ་ཁྱོད་ཀྱིས་རྩ་ཡོད་ས་རེད། མྱི་མགོ་དེ་ནི་མྱི་མགོ་མང་པོ་གྲོང་རྩ་མྱོང་། སློབ་གྲྭ་གཅིག་གི་ནང་ལ་ཚོ་རྩ་འགྲོ་མྱ་དེ་སློབ་ཕྲུག་ཟླ་ཁ་བ་ཡོད་ད། ད་ད་ད། ད་ང་ཚོ་གི་བྲོ་ཆེན་དེ་གནའ་སྔོན་མ་གི་བྲོ་དང་། ད་ད་ལྟ་གི་བྲོ་གཉིས་ལ་ཁྱད་པར་ཡོད་ལེ་རེད་དོ། ཇི་མ་ཇི་བཞིན་དུ་སྲོལ་རྒྱུན་གི་རྡུང་སྟངས་སུ་རྡུང་ལེ་རེད། ད་བྲོ་དེར་ཁྱད་པར་ངོས་དེ་འདྲ་ཚིག་དེ་འདྲ་འཐེན་ནས་གཏོང་དགོས་རྒྱུ་དང་གཅིག་གཅིག་ངག་ལྕགས་ཕར་གཏོང་དགོས་རྒྱུ་དང་རྡོག་བྲོ་འདྲ་མིན་བརྗེ་དགོས་རྒྱུ་དེ་ཡོད་ལེ་མ་རེད། རེད་རེད། དེ་ནས་ཁྱད་པར་ཅི་ཡོད་ལེ་རེད་ཟེར་ཐོག་དང་དེ་གནའ་སྔ་མོ་གི་ཐོག་བཤད་ན་སྡེ་དགེ་རྒྱལ་པོ་ཟེར་རྒྱུ་དེ་ཁོ་རང་འདན་དུ་འདུག་དེ་ནས་འདུར་འགྲོ་དེ་རྡུང་ཡི་དུས་སྐབས་བཤད་ན། དེ་ནས་གེ་ཤེས་ཕོ་ཁུག་ཟེར་མི་ཅིག་དེ་བློ་བཟང་ཟེར་མི་ཅིག་ཏོག་ཙེ་དེ་ཙེ་ཤེས་དང་རང་སྐད་ཕ་སྐད་གྲོང་ཡོད་ལེ་རེད། དེ་ནས་དེ་ལས་གཏོང་མཁན་ཞིག་ཚ་ལ་རྒྱག་ཡོད། ད་ལས་སེང་གེ། ཨོ་རེད་རེད་རེད། ང་སྡེ་དགེ་རྒྱལ་པོ་དེ་རུ་ཤེས་ལ་མ་རེད། རེད་རེད། ད་མི་ཆེ་བོ་ནང་ཟེར་ད། རེད་རེད་རེད། དེ་ནས་དེ་དེ་འདོན་གི་ཚོང་མིན་གི་ཚོང་ཞིག་དེ་དེ་མ་ཞིག་སྡེ་དགེ་འདུར་འགྲོ་དེ་དེ་སྡེ་དགེ་རྒྱལ་པོ་ནས་འདོན་དགོས་རེད་ཟེར། འདི་ཟི་ག་ལེ་འདྲ་བཟོ། ཨོ་ག་ལེ་ཞིག་འདོན་རྒྱུ་དང་རྡུང་རྒྱུ་ཚང་མ་ག་ལེ་འདྲ་བཟོ། ཚང་མ་ག་ལེ་ཞིག་ཟེར་དགོས་རེད་ཟེར། དེ་ནས་ཤེས་ཚད་ཀྱི་ཐོག་ལ་བཤད་ན་དེ་ལོ་ཉུང་ཅི་ཟེར་གི་ན་མྱི་གསར་པ་གཏོང་ཆ་ནང་ལ་དེ་གནའ་སྔ་མོའི་ལོ་རྒྱུས་དེ་ཅི་ཤེས་ལ་མ་རེད། རེད། གནའ་སྔ་མོ་བྲོ་རིག་ཡོད་མྱོང་ལ་མ་རེད། རེད། རྡུང་ཡོད་མྱོང་ལ་མ་རེད། རེད། དེ་དེ་མི་ཉུང་ཚར་དུས་ཐོག་མ་དེ་རིང་སང་ཉིན་སྡེ་དགེ་བྲོ་འདི་སྡེ་དགེ་འདུར་འགྲོ་ཟེར་དེ་མ་རེད་ལ་གྲོང་མོ་ཅན་རི་སྟེང་གི་མགྱོགས་ཤིག་རྡུང་མ་དོགས་ཟེར། དེ་ཁོ་རང་ནང་དུ་འདུག་དེ་ནས་དུས་རབས་གསར་པའི་གི་བྲོ་དེ། དེ་ནང་ཕག་ཚ་བའི་གྲོང་མོ་རྡུང་ད་རེད་ལ། རེད། ད་འདྲ་མི་འདྲ་རེད་རྒྱུ་འོང་ལ། འདྲ་མི་འདྲ་ལས་ཞིག་དེ་དེ་བཤད་བསྡད་དེ་ཞིག་ཁོ་ནང་སྙིང་སྔ་དེ་འདི་དེ་འདུག་ངུ་ཚ་དུ་ཐོག་དང་རེད། དེ་འདི་དེ་འདུག་ཅེས་དེ་མ་འདྲ་རེད་དང་འདི་དེ་བཤད་ན་བྲིས་ཞིག་ཡང་ན་བྲིས་གི་ས་ཉིན་ནང་ཟེར་ཟེར་དུ་དེ་མགྱོགས་པ་འདྲ་སོང་། ཡང་མགྱོགས་པ་ཞིག་དེ་ངང་གི་ཚིག་དེ་འཇོག་ལ་ལ་ཞིག་ཟེར་རྡོག་འགྲོ་བ་འཇོག་ལ་ལ་ཞིག་བྱས། ཨོ་རེད། ད་ཉིན་ནང་ཟེར་ཅིག་ད་དེ་འདི་འཇོག་བཞིན་ཅིག་དེ་བཞིན་ཅིག་གི་ཕུན་ཆུ་ཅིག་ན་བི་ཚོ་དུ་ཡ་ལ་རེད། དེ་མི་ཚེ་འགྱུར་བ་ཅི་ཡོད་མ་རེད། དེ་ནས་འགྱུར་བ་མེད་ཅི་ཡོད། ཚིག་དང་ཁུ་རུ་རྡོག་བྲོ་ཚང་མ་ལ་འགྱུར་བ་མེད་རེད་ལེ། ཚིག་གི་རྡོག་འགྱུར་བ་རྡོག་བྲོ་གི་འགྱུར་བ་ངག་གི་འགྱུར་བ་དེ་གསུམ་དེ་སྣེ་གཅིག་ཡོད་ལ་མ་རེད། རེད་རེད། ད་བྲོ་ཆེན་དེ་ཁྱོད་འདྲ་ཡིན་ན་རྒན་རབས་པ་རེད་ལེ། རེད། ད་ང་ཚོ་གི་རྗེས་རབས་པ་དེ་ཚོ་ལ་ཡིན་ན་འདྲ་གཞན་པ་ལ་ང་ཚོ་གི་བྲོ་ཆེན་དེ་དར་སྤེལ་གཏོང་ན་ཁྱེད་ལ་མ་འོངས་པ་ལ་འཆར་གཞི་ཅི་འདྲ་ཡོད། ད་མ་འོངས་པ་ལ་འཆར་གཞི་ནི་དེ་རང་གིས་བཤད་ན་དེ་ད་རང་འདྲ་ཅིག་ན་ང་རོགས་པ་བྱས་དེ་མི་ནི་དུ་འདྲ་བྲོ་རྩ་འདི་ཞིག་འུ་ཐུག་ཞིག་རྩ་འཐེན་ཞིག་འགྲོ་བསྡད་ལེ། དེ་ནས་ད་རྗེས་མ་ལ་དུ་འདྲ་དེ་ནས་རྗེས་མ་པི་པི་བཤད་སོང་ན་དེ་ནས་བོད་ཀྱི་དུ་འདྲ་འདི་ཞིག་རིག་རྩལ་གི་ལོ་རྒྱུས་གནའ་སྔ་མོ་གི་ལོ་རྒྱུས་གཉིས་པ་ཅི་ས་ཅི་རིགས་དེ་དུ་འདྲ་དེ་ནས་ད་འགྱུར་བ་རེད། མི་ལུས་རེད་པ་འགྲོ་ས་འདྲ་ད་བོད་ཀྱི་རིག་གནས་དེ་དུ་འདྲ་ཉོ་དགོས་ད་ཅི་ས་ཅི་མི་རིག་གནས་ཀྱི་ཟེར་དགོས་ལ་དེ་འདི་ཚང་མ་རྩ་ལས། དེ་ནས་འདི་འདྲ་ཅིག་ཨི་ཐུག་ལྟ་ཞིག་རེ་བ་རྒྱལ་ལ་དེ་རྩ་བ་བས་ལ་ཡིན། རྩ་རྒྱུ་དེ། ཨོ་རྩ་རྒྱུ་དེ། དེ་ནས་ད་རུང་ཁྱོད་རང་ཕུགས་བསམ་འདྲ་ཅི་ཡོད། དཔེར་ན་བྲོ་ཆེན་དེ་ས་ཆ་གཞན་པ་ལ་འཁྲབ་རྒྱུ་འདྲ་དང་གར་སྟེགས་ཆེན་པོ་ལ་འཁྲབ་རྒྱུ་གི་དེ་འདྲ་རེ་བ་ཡོད། དེ་ནས་ཅི་ས་གནས་གཞན་སྡེ་དགེ་འདུར་འགྲོ་ཟེར་གྱི་འདུག་དེ་སྡེ་དགེ་ང་འོ་དེ་རྡུང་ད་ལ་ཕུགས་ཚུ་སྡེ་དགེ་དེ་འདྲ་འདུར་འགྲོ་ཟེར་རྡུང་ཡོད་ད་ལ་མ་རེད། རེད་ད་ད། དེ་དེ་མེད་ཚར་དུས་ཐོག་དང་ལ་དེ་ནས་ས་ཆ་གཞན་མེད་དང་། དེ་ནས་དེ་འདྲ་དེ་འདྲ་གོ་མ་མྱོང་ཟེར་དེ་སྡེ་དགེ་བྲོ་ཆེན་ཟེར་དེ་དེ་འདྲ་དེ་ནས་གེ་གོ་ཟེར་བྱས། དེ་བྲོ་འདི་དེ་འདྲ་འདི་འདྲ་དེ་ས་རྩེ་ད་ན་ཨེ་ཤེས་འདྲ་ཅིག་དྲན། དེ་དེ་འདྲ་ལོ་སོ་བྱས་ད་ཟེར་དེ་ཕི་བསྟན་རྒྱུ་འདྲ་འདྲ་ནི་ངའི་སྤོ་གི་དེ་འདྲ་དེ་ཅི་པི་ཅི་ལས་ལ་འགྲོ་ལས་དེ་དེ་འདྲ་ཅན་གྱི་དྲན་ད་ལས་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན། གངས་རི་རྩྭ་ཐང་རེད། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། ལྷན་རྒྱས་ཀྱིས་མུ་མཐུད་ནས་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཡ། དེ་ན་ཐོག་མ་ང་ཚོས་མཉམ་དུ་ཕུ་མ་ཡུལ་ཚོ་མ་ཐང་གྲོང་པ་ཡི་བཀྲ་ཤིས་རྡོ་རྗེ་ཡི་གླུ་སྐད་སྙན་མོ་ལ་ཉན། ངའི་མིང་ལ་བཀྲ་ཤིས་རྡོ་རྗེ་ཟེར། དེ་ནས་ང་གི་ཕ་ཡུལ་ནི་སྡེ་དགེ་སྨན་ཤོད་ལུང་པ་གི་ནང་ནས་རྨ་སྟོང་ཟེར་ས་དེ་གྲོང་པ་དེ་རེད། དེ་ནས་གྲོ་ལུང་གི་རྫོང་གི་བསྟན་པ་དར་ས་གི་ས་ཆ་ཅིག་ཡིན་ལ་རེད། དེ་ནས་དེའི་ནང་ལས་གྲོང་པ་གི་དེའི་ནང་ལས་ད་གྲོ་ལུང་གི་རྫོང་ལས་དགའ་ཆེ་ཤོས་ཤིག་མི་དེ་ང་ཡིན། ད་རང་འདྲ་ཅིག་ཡིན་ན་ཡིན་ད། དེ་རིང་དེ་འདྲ་ཡིན་ད། ད་ཅི་ཟེར་དགོས། ཕའི་སྔ་མོ་འདྲ་ཅིག་ན་གཟི་གི་འགྲོ་ས་དུ་ལས་ཀ་ལས་ས་དེ་འདྲ་ལས། དེ་ནས་རང་གི་དེ་ནས་གྲོ་ལུང་གི་རྫོང་རྒྱ་ཆེ་པོ་བྱེད་ཀྱི་འདུག་རྩ་འཛུགས་བྱེད་ཀྱི་དེ་འདྲ་བཟོ་ད། དེ་ནས་ཡ་ཤི་འདྲ་འདྲ་དུ་དེ་འདྲ་ལས་གཏོང་དུས་དུས་ཆེན་རྒྱ་ཆེན་པོ་བྱེད་ས་ལས། ད་གྲོ་ལུང་གི་རྫོང་གི་རྩ་འཛུགས་འདྲ་ལས་དེ་བྱེད་དེ་རང་གི་ཨ་ན་མ་ན་དེ་བྱེད་ལས་ཚེ་དེ་འདྲ་བྱེད་ལས་ཚེ་གྲོ་བདུན་གྱི་གླུ་ལེན་གྱི་དེ་ལས་སེམས་དགའ་པོ་གྲོང་ཡོད་ད། ཨ་ལ་ཡ་ཡོ་རེ་འགོ་སུ་ལ་ཡོ། ཨ་རོ་ཉི་མ་ཀོ་ལ་ལ་ལུ་ཉི་མ་ཤ་ཤ་རུ། ཨ་ལ་ཡེ་ཡོ་རི་ཀི་སུ་ལ་ཡོ། ཨ་རུ་ཡུ་འབྲུ་ཏྲོ་ཀོང་པེ་ལུ་ཡུ་འབྲུ་ཏྲོ་རུ་རུ། ཨ་ལ་ཡེ་ཡོ་རེ་ཏ་སུ་ལ་ཡོ། ཨ་ར་མཚོ་མོ་ཆེ་དེ་གྲོ་མོ་མཚོ་མོ་ཡ་ཆེ་ཤོ། ད་ང་ཤེས་དེ་ནས་བཀྲ་ཤིས་སྨོན་ལམ་ཅིག་རྒྱག་གོ་དུས། དེ་ནས་ད་ལུས་སྲིད་ཀྱི་ནང་ལ་བཀྲ་ཤིས་སྨོན་ལམ་ཅིག་རྒྱག་གོ། དེ་ནས་ཚེ་སྟོད་སྐྱིད་དང་འཕྲད་པར་ཤོག་ཟེར། སྐྱིད་ཕ་ཡུལ་མ་འཛོམས་པར་ཤོག་ཟེར། ཚེ་སྐེད་ཕྱུགས་དང་འཕྲད་པར་ཤོག་ཕྱུགས་བོད་ལུག་སྟོང་ཁ་བོ་བར་ཤོག་སྐལ་བ་བཟང་པོ་ལ་གཏམ་རྒྱུད་སྙན་མོ་སྒྲོག་མུ་མཐུད་ནས་ང་ཚོ་ཡི་སྐལ་བཟང་ལགས་ཡི་མཐོ་སྒང་གི་མི་སྣ་ཞེས་པའི་གི་ཚན་པ་འདི་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་ཚན་པ་འདིའི་ནང་དུ་ང་ཚོ་ཁྱེད་རྣམ་པ་ལ་སྡེ་དགེ་སྨན་ཤོད་དུ་སྲོལ་རྒྱུན་རིག་གནས་ལ་དགའ་ཞེན་ཡོད་པ་དང་བོད་སྨན་མཁས་པ། མང་ཚོགས་ཀྱིས་གུས་བཀུར་ཡོད་པའི་གི་རྒན་བློ་གྲོས་ཕུན་ཚོགས་ལ་ངོ་སྤྲོད་བྱ་རྒྱུ་ཡིན། སྨན་པ་དེ་ཨེ་འདྲ། ཨོ་ཡ། ཁོའི་རྒྱུ་མཚན་ན་ནི་ཞིག་ད་ཁྱེད་ལ་མིང་ཅི་ཟེར་གོ། མིང་ཟླ་སྒྲོན་ཟེར། ང་རྒྱུ་ཅི་ན། ཚེའི་རིགས་ཀྱི་ཚོ་ན་རེད། ཚེའི་ནང་ཚོ་ན་རེད། ཚེ་ཡོད་ཚད་ན་རེད། སྨན་ཤོད་ལུང་པ་དུ་བློ་གྲོས་ཕུན་ཚོགས་ཞེས་པ་མི་ཤེས་མཁན་གཅིག་ཀྱང་མེད་པ་རེད། བོད་ཀྱི་གསོ་རིག་ལ་མཁས་པའི་སྨན་པ་ཞིག་ཀྱང་རེད། ལོ་རབས་90ནས་བཟུང་། བློ་གྲོས་ཕུན་ཚོགས་ཀྱིས་ཕྱོགས་གཅིག་ནས་གསོ་སྦྱོང་འཛིན་གྲྭ་བཙུགས་པ་དང་། ཕྱོགས་གཞན་ཞིག་ནས་སྨན་ཤོད་ཡུལ་དུ་སྒེར་གཉེར་སྨན་བཅོས་བྱས་པ་རེད། 2005ལོར་བློ་གྲོས་ཕུན་ཚོགས་ཀྱིས་མ་དངུལ་བསྡུ་རུབ་བྱས་ནས་སྡེ་དགེ་རྫོང་གསར་བོད་སྨན་ཁང་དངོས་སུ་བཙུགས་པ་རེད། ལོ་ངོ་10ལྷག་གི་རིང་ལ། བློ་གྲོས་ཕུན་ཚོགས་ཀྱིས་ས་གནས་ཀྱི་དབུལ་ཕོངས་མི་སེར་དང་གྲྭ་བཙུན་རྣམས་ལ་སྒེར་སྨན་མང་པོ་ཞིག་བཏང་ཡོད། ད་དང་པོ། ད་ང་ཁའི་སྨན་པ་བཟོ་ཡི་སྐབས་སུ་ལ། ང་ཚོ་སྲོལ་རྒྱུན་གྱི་ཅིག་ལུགས་སྲོལ་ཅིག་ཡོད་རེད། ང་སྲོལ་རྒྱུན་གྱི་སྨན་པ་རེད་ཨ། ད་སྲོལ་རྒྱུན་སྲོལ་གྱི་དེ་གནའ་སྔ་མོ་གི་བྱེད་སྟངས་བྱེད་འདུག་མཁན་དེ་རེད་ཨ། དེ་ཡིན་དུས་ག་འདྲ་རེད་ཟེར་ན། ཁོ་ནད་པ་དེ་ལ་སྨན་ག་འདྲ་ཅིག་གཏོང་དགོས་ན་གཏོང་བ་ཡིན་མ་གཏོགས་ལས་སྨན་རིན་ལ་བསམ་བློ་གཅིག་གཏོང་གི་ཡོད་མ་རེད། ངེད་ཚོ་དགེ་རྒན་ནང་དེ། རེད་རེད་རེད། ཡིན་ན་ཡང་དགེ་ཁྱེད་རང་ད་སྨན་སྟེར་དགོས་ན་ཡང་ཁྱེད་རང་ཚོ་ལ་ཡང་འགྲོ་སོང་ཡོད་རེད་ཨ། རེད་རེད། ད་འདི་འདྲ་ཡོད་མེད་རེད་མེད་དང་མོ་རྒྱུན་འཁྱོངས་བྱེད་ཤེས་དགོས་ན་ཡང་ཁྱེད་རང་ཚོ་ལ་ཡང་དཀའ་ས་ཡོད་རེད། རེད་རེད། དེ་དཀའ་ངལ་ཡོད་དོ་ཡོད། དཀའ་ངལ་ཡོད་ད། བཟོ་གྲྭ་ལ་སོགས་པ་ཞིག་འདུག་བུ་ལོན་ཡང་ཆེན་པོ་ཡིན། དེ་དཀའ་ངལ་ཡོད་རེད། དེ་ད་དཀའ་ངལ་ཡོད་ན་ཡང་དེ་ད་ཅི་ཟེར་གི། ང་བླ་མ་མ་རེད་དེ། ཆོས་ལུགས་ལ་དད་པ་ཡོད་མཁན་ཅིག་ར། ཆོས་དད་པ་ཅིག་ཆོས་དད་པ་ཅིག་ཡིན་ན་ཆོས་བྱེད་ཟེར་ཡ་དེ་སྒམ་བརྒྱད་ལས་ཚུད་ནས་འདུག་ཐུབ་ན་ཨང་དང་པོ་རེད། དེ་ནས་སློབ་སྦྱོང་བྱེད་འདོན་པ་འདོན་ཐུབ་མཁན་ཅིག་ཡིན་ན་ཨང་དང་པོ་རེད། ཡིན་ན་ཡང་དེ་ནས་ཆོས་བྱེད་ཟེར་ཡ་དེ་ད་ག་འདྲ་བྱས་ན་བྱེད་ཆོག་གི་རེད། ཅི་མི་སེར་ཅིག་ཡིན་ན་ཡང་མི་སེར་གི་ཆོས་བྱེད་ཟེར་ཡ་དེ་ཁོ་རང་མི་ལ་བསམ་པ་བཟང་པོ་བྱེད། མི་གཅིག་ལ་གཅིག་ལ་རོགས་པ་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་དེ། དེ་ནས་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་བཤད་ན་ད་ཆོས་རེད་འདུག་ཟེར་རེད། ད་དེ་ང་རང་གི་ཚད་ལ་བཤད་ན་ཆོས་ལུགས་ཀྱི་ངོས་ལ་བཤད་ན་ཡང་ཆོས་བྱེད་འདུག་ཟེར་ཡས་བསམ་དེ་འདྲ་ཅིག་དྲན་འདུག་ཤེས། ད་བོད་ཀྱི་གསོ་བ་རིག་པ་གི་སྐོར་ལ་ཏོག་ཙམ་ཅིག་ཁྱེད་རྣམ་པ་གི་སྐད་ཆ་དྲི་ལེ་རེད་འདུག་དེ་ནི་བོད་ཀྱི་གསོ་བ་རིག་པ་གི་ལོ་རྒྱུས་ཀྱི་ཐོག་ལ་བཤད་ན། ད་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་པ་ཅན་ཅིག་དེ་ནི་དེ་གི་ལོ་རྒྱུས་ཡོད་པ་ཙམ་དུ་མ་ཟད་ལས། དེ་ནི་རིག་གཞུང་གི་ཐད་ལ་ཡིན་ན་འདྲ། དེ་ནི་ལག་ལེན་གྱི་ཐོག་ལ་ཡིན་ན་འདྲ། དེ་ནི་ལོ་སྟོང་ཕྲག་གི་སྔོན་ལ་བཤད་ན་འཛམ་བུ་གླིང་གི་ནང་ལ་ད་ཕར་སྔོན་ཐོན་གྱི་གྲས་ལ་ཡལ་འདུག་པ་ཅན་ཅིག་རེད། སྨན་ཤོད་ལུང་པ་དུ་འགྲོ་ནས་རྒན་བློ་གྲོས་ཕུན་ཚོགས་ལགས་ལ་བཅར་འདྲི་བྱས་རྗེས། ཁོང་གི་འཛུམ་མདངས་བཀྲ་མོ་དེས་ང་ལ་བག་ཆགས་ཆེས་ཟབ་མོ་ཞིག་བཞག་བྱུང་། དེ་བཞིན་དུ་བརྩེ་སེམས་དང་བྱམས་སེམས་ཆེ་ནས་ནད་པ་ལ་ཞབས་ཕྱི་སྒྲུབ་རྒྱུ་དེ་ནི་ཁོང་གི་གནད་འགག་ནང་གི་གལ་འགངས་བརྩིས་འདུག་དེ་བཞག་ས་ལ་མི་བཞག་ལ་མི་བཞག་ས་ལ་བཞག་ཚར། དེ་ནས་དེའི་ཤོག་བུ་ལ་ད་རྒྱུན་འཛིན་བྱེད་སྟངས་ཀྱི་ཐད་ལ་བཤད་ན། དེང་དུས་འཛམ་བུ་གླིང་གི་དེ་ནས་གསོ་རིག་གི་ཡར་རྒྱས་འགྲོ་སྟངས་དང་། དེ་ནས་དེ་ལ་དཔག་ན། དེ་ནི་ང་ཚོ་གི་ཏོག་ཙམ་གྱི་བོད་ཀྱི་གསོ་བ་རིག་པ་དེ་ད་རུང་མུ་མཐུད་ལས་དེ་ནས་རྒྱུན་འཛིན་དང་མུ་མཐུད་ལས་ཚད་དེ་དར་སྤེལ་གཏོང་མ་ཐུབ་ལས་ཀྱི་ཏོག་ཙམ་གྱི་ཞན་ཆ་ཞན་ཆ་འདྲ་འདྲ་ད་དེ་ཟེར་གི་ཨེ་རེད་གོ། ཡོད་པ་རེད། ཡིན་ན་ཡང་མ་འོངས་པ་ལ་ད་དེ་ནི་འཛམ་བུ་གླིང་གི་ད་བྱེད་སྟངས་ལ་ལྟ། ང་རང་ཚང་གི་རིག་གཞུང་དེའང་བརླག་མ་སོང་པ་ཞིག་བྱེད། ད་དེ་གཉིས་ཟུང་འབྲེལ་བྱས་ནས་ཅིག་བྱས་ན་དེ་ནི་མ་འོངས་པ་ལ་འཛམ་བུ་གླིང་གི་མི་རྗེས་ཟིན་པ་ཅིག་ད་བྱེད་ཐུབ་ལུགས་ཀྱི་རེ་བ་དང་ཡིད་ཆེས་ཡོད། སར་བོད་སྨན་དེ་ཡང་དེ་ནས་དེ་ག་ནང་བཞིན་ཁོ་རང་རིག་གཞུང་གཉིས་པ་དེ་བརླག་མི་འགྲོ་ལས་ཅིག་གི་ཐོག་ལ་ད་དེང་དུས་ཀྱི་ཅི་ཟེར་དགོས། སྟབས་བདེ་བོ་གང་ཡིན་གྱི་ཆེད་དུ་ལས། དེ་ནས་འཕྲུལ་ཆས་ལ་སོགས་པ་དང་བརྟག་དཔྱད་བྱེད་རྫས་ལ་སོགས་པ་དང་། དེ་ནས་སྨན་བཟོ་རྫས་ཀྱི་ཡོ་བྱད་ལ་སོགས་པ་ད་དེ་ཚོ། དེ་ནས་འཛམ་བུ་གླིང་གི་བྱེད་སྟངས་ཀྱི་ཏོག་ཙམ་གྱི་ཁ་སྐོང་། རིག་གཞུང་གཉིས་པ་དེ་བརླག་མི་འགྲོ་བ་ཞིག་བྱེད། ད་དེ་གཉིས་ཟུང་འབྲེལ་བྱས་ན་མ་འོངས་པ་ལ། དེ་ནས་འཛམ་བུ་གླིང་གི་རྗེས་ཟིན་པ་གཅིག་དང་གཅིག་དེ་ནས་འཛམ་བུ་གླིང་གི་མི་མང་དེ་ལ་ཡང་། དེ་ནས་བོད་སྨན་འདི་གི་རེ་བ་སྐོང་ཐུབ་རྒྱུ་གི་ད་རེ་བ་དང་ཡིད་ཆེས་ཡོད་ཟེར། དེ་ནས་ད་ང་ཚོའི་གོ་ཐོས་ཡིན་ན་ང་ཚོ་རྫོང་སར་བོད་སྨན་ཁང་གི་དེ་ད་དེང་རབས་དང་ཟུང་འབྲེལ་བྱས་པ་མ་ཚད་དེ་ལོ་མང་པོ་ལ་ཡང་ད་དགེ་སྨན་མང་པོ་བཏང་ནས་ད་དགེ་རྩ་གི་ལས་ཀ་ཡང་བསྒྲུབས་ཡོད་རེད། རེད་ལགས། དེ་ནས་ང་ཚོ་གི་བྱེད་སྟངས་བྱུང་བ་ཡིན་ན་ད་ང་ཚོ་གི་བོད་ཁུལ་ས་ཆ་མང་པོ་ལ་ད་ང་ཚོ་འདི་འདྲ་གི་བོད་སྨན་གི་སྨན་ཁང་ཆུང་ཆུང་ཁྱེད་རང་ཚོ་གི་བཙུགས་ས་རོ་ཡོད་ཟེར། རེད། ད་ཕལ་ཆེར་ག་ཚད་ཙམ་བཙུགས་ཡོད་རེད། དེ་སྔའི་ལོ་ཁ་ཤས་ཤིག་རིང་ལ་18་བརྒྱབ་ཡོད་རེད། དེ་འོག་ད་མདོ་དབུས་ཁམས་གསུམ་གྱི་ས་ཆ་18་བརྒྱབ་ཡོད་རེད། ད་སྨན་ཁང་རེ་ལ་ཁྲི་ཚོ་10་འདྲ་ཅིག་གི་འགྲོ་སོང་དུ་བཏང་། དེ་འདྲའི་བཟོས་ཡོད་རེད། དེ་མ་རུང་ད་ངེད་ཚོ་གི་ནུས་པ་དེ་འདྲ་བྱུང་སོང་བས་ན་དེ་འདྲའི་གི་བྱ་བ་དེ་མུ་མཐུད་ནས་སྤེལ་རྒྱུ་ཞིག་ཆགས་ཀྱི་ཡོད་རེད། གཅིག་ན་དེ་འདྲའི་ཡིན། གཉིས་ན་ད་ཅིག་ངེད་ཚོ་གི་འདི་གི་ལུང་པ་གི་ཁོར་ཡུག་འདི་ནང་ལ་ད་དགེ་རྩ་ཞིག་དགེ་སྨན་བཟོ་ཟེར་མཁན་ཅིག་བཟོ་རེད་ལ། ད་དགེ་སྨན་ཟེར་ན་མི་དབུལ་པོ་ཁ་ཤས་དང་ད་ཅིག་བླ་མ་འདི་རྫོང་སར་རང་གི་དགེ་སྨན་ཞིག་གྲྭ་ཚང་དེ་ཚོ་ནང་ལ་ད་ཅིག་སྨན་ཡག་མི་དགེ་རིགས་འདྲ་ཞིག་ལ་ཅིག་དགེ་སྨན་ཅིག་བཟོ་དེ་འདྲ་ཞིག་འོང་ནས་ད་ལོ་རེ་ལ་ཁྲི་བརྒྱ་ལྷག་ཙམ་ཅིག་གི་དེ་དགེ་སྨན་དེ་བཟོ་བཞིན་པ་རེད་ལ། ད་འདི་འདྲ་ཞིག་གི་བྱ་བ་སྒྲུབ་དགོས་ཀྱི་རྒྱུ་མཚན་ག་འདྲ་ཞིག་ཡིན་གྱི་རེད། ད་ཅི་རེད་ཟེར་བ་ན་གཅིག་ན་ངེད་ཚོ་ཕ་རྒན་རེད། ཁོ་ཚོ་གི་ངེད་ཚོ་གི་བོད་ཀྱི་གསོ་བ་རིག་པའི་རིག་གཞུང་འདི་རྒྱུན་འཚོ་མཁན་འདི་ཅི་རེད་ཟེར་བ་ན། ད་ཁོ་རང་གི་གསོ་བ་རིག་པ་དེ་གི་ཡི་གེ་ཁོག་དེ་འོ་ད་ཅིག་ངེད་རིགས་དང་གི་ནང་ཅིག་བྱང་ཆུབ་སེམས་ཀྱི་ཀུན་སློང་ལ་ཅིག་ཡོད་དགོས་རེད། ནང་པ་གི་ཆོས་ཀྱི་ནང་ལ་ཟེར་ན་བྱང་ཆུབ་སེམས་ཀྱི་ཀུན་སློང་ཅིག་ཐེབས་དགོས་རེད། བྱང་ཆུབ་སེམས་ཀྱི་ཀུན་སློང་ཅི་རེད་ཟེར་ན་གཞན་ཕན་གྱི་ལས་དེ་སྒྲུབ། ད་གཞན་ལ་ཕན་བྱེད་ཀྱི་བསམ་བློ་ཅིག་དང་ཀུན་སློང་ཅིག་དང་གཞན་གྱི་ནད་དེ་དྲག་ལས་ཀྱི་ཆེད་དུ་གི་ཀུན་སློང་ཅིག་གིས་དེ་བྱ་བ་དེ་སྒྲུབ་དགོས་ན། ད་གཞན་ཕན་དེ་སྒྲུབ་དགོས་ན་རང་དོན་དེ་ཞོར་དུ་འབྱུང་ཟེར་མཁན་ལ་ཅིག་ད་ངེད་ཚོ་གི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། དེ་ཚོ་གོང་མིན་ཚད་གསུང་གི་ཡོད་ར། ད་དེ་ཤེས་ད་ཅི་ཟེར་ར་ཡིན་ན་ད་སློབ་གསོ་ཡིན་ན་འདྲ། དེ་གང་ཤེས་འདྲ་ཤེས་གཞན་ཤེས་ད་རྒྱུ་མཚན་འདྲ་ཅིག་གི་བསྟན་ཡོང་དུས་ད་ངེད་ཚོ་གི་འོ་ད་ཅིག་སྨན་གྱི་དེ་འདྲའི་བྱ་བ་ཅིག་བཟོ། སློབ་ཁྲིད་བཟོ། དགེ་སྨན་ཅིག་བཟོ། དགེ་རྩ་གི་བྱ་བ་ཅིག་བཟོ་བསྡད་བཞིན་འདི་འོ་ད་ངེད་ཚོ་གི་འོ་ཆེས་འདྲ་བོ་ཅིག་མ་ཎི་འདོན་འདོན་མཁན་དང་མཚམས་འདུག་ལྷིང་འདོན་མཁན་ད་དེ་འདྲ་ཅིག་གི་ཡག་པོ་ཅིག་སྒྲུབ་མ་ཐུབ་ན་གང་ལ་གང་འཚམ་ཅིག་གི་ད་ཅིག་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པའི་གཞན་ཕན་གྱི་བྱ་བ་ཅིག་ཡིན་བསམ་མཁན་འདྲ་ཅིག་ད་ངེད་རང་ཚོ་གི་དགེ་བ་འདྲ་བོ་ཅིག་གི་བསམ་བློ་གཏོང་གི་ཡོད་རེད་ལ། ཐུན་མོང་དུ་གསོ་ཡུལ་གཉིས་དེ་ཅི་འདྲ་རེད་ཟེར་ན། ཡང་ན་ལུས་པོ་དེ་རྒྱགས་ཆེ་ནས། དེ་ནས་ཆེ་བ་ཅན་གྱི་དང་། ཡང་ན་ལུས་པོ་སྟོབས་ཞན་ཚ་བ་ཅིག་གི་མི་དེ་ལ་རིགས་གཉིས་ཡོད་རེད། ད་དེ་རིགས་གཉིས་ད་འདི་ཁེ། བློ་གྲོས་ཕུན་ཚོགས་སྨན་པ་བྱས་ནས་ལོ་ངོ་40་ལྷག་འགོར་ཞིང་། ལོ་ངོ་མང་པོ་ཡི་ལག་ལེན་གྱི་གོ་རིམ་ཁྲོད་ནས། ཁོས་རང་ཉིད་ཀྱི་ཁོང་དུ་ཆུད་པའི་བོད་ཀྱི་གསོ་བ་རིག་པའི་ཤེས་བྱ་རྣམས་གཞོན་སྐྱེས་ལ་བུམ་པ་གང་བྱོའི་ཚུལ་དུ་ཁྲིད་པ་ཡིན་ན། ད་གཟོད་བོད་ཁུལ་གྱི་སྨན་པ་ཉུང་ཞིང་སྨན་རྫས་དཀོན་པའི་གནས་བབ་ལ་འགྱུར་ལྡོག་གཏོང་ཐུབ་པ་ཤེས་རྟོགས་བྱུང་བས། ཉེ་བའི་ལོ་10་ཡི་རིང་ལ་བློ་གྲོས་ཕུན་ཚོགས་ཀྱིས་མི་སྣ་བཀོད་སྒྲིག་བྱས་ཏེ་སྨན་གཞུང་དེབ་50་ཙམ་འཚོལ་བསྡུ་དང་ལེགས་སྒྲིག་བྱས་ཤིང་། ད་དུང་སློབ་ཡོན་མི་དགོས་པར་བོད་ཀྱི་གསོ་བ་རིག་པའི་ཤེས་བྱ་དང་བོད་སྨན་བདེ་ཐང་། རྩྭ་སྨན་ངོས་འཛིན་དང་ནད་ཐོག་བརྟག་ཐབས་སོགས་ཀྱི་ཁྲིད་ཚན་བྱས་ཏེ། བོད་ཀྱི་ས་ཆ་སོ་སོ་ནས་སླེབས་པའི་སློབ་མ་གསོ་སྐྱོང་བྱས་པ་རེད། དེ་རིང་སློབ་ཁྲིད་ལ་ཡོང་མཁན་ནི་སློབ་མ་ནང་གི་ཁག་ཅིག་ཡིན་ལ། སྔོན་ཆད་བློ་གྲོས་ཕུན་ཚོགས་ཀྱིས་བོད་ཀྱི་ས་ཆ་སོ་སོ་ནས་ཕེབས་པའི་སློབ་མ་100་ལྷག་གསོ་སྐྱོང་བྱས་པ་རེད། དེ་ནས་ཀྲུང་གོའི་རྒྱལ་ཁབ་ལ་བཤད་ནའང་མི་རང་དེ་དུང་ཕྱུར་13་ཚད་ཀྱི་ཡོད་རེད། འཛམ་བུ་གླིང་ལ་བཤད་ན་དུང་ཕྱུར་70་ཚད་ཀྱི་ཡོད་རེད། ད་དེ་ཚང་མ་ལ་ད་རེས་ང་ཚོ་གི་ཞབས་འདེགས་ཞུ་ཐུབ་པ་ཅན་གྱི་བྱུང་ན། དེ་ནས་ང་ཚོ་གི་བོད་ཀྱི་གསོ་བ་རིག་པ་དེ་ཤེས། དེ་ནས་ཕན་ཐོགས་དེ་མ་འོངས་པ་ལ་རྒྱ་ཆེན་པོ་འོང་རྒྱུ་རེད། དེ་ལས་བོད་ཀྱི་གསོ་རིག་འདིའོ། དེ་ནས་ད་འཛམ་བུ་གླིང་ལ་ཞབས་འདེགས་ཀྱི་མིའི་འགྲོ་བ་ཐམས་ཅད་ལ་ཞབས་འདེགས་ཞུ་ཐུབ་ཟེར་ཅན་གྱི་གི། དཔལ་ལྡན་ཚུལ་ཁྲིམས་ནི་སྡེ་དགེ་རྫོང་མ་ཎི་གད་མགོ་གྲོང་རྡལ་ནས་ཡོང་བ་ཡིན་ལ། ཁོས་རྫོང་སར་བོད་སྨན་ཁང་དུ་སློབ་སྦྱོང་བྱས་ནས་ལོ་5་འདས་པས། ལོ་གཅིག་གི་རྗེས་སུ་སློབ་མཐར་ཕྱིན་རྒྱུ་རེད། དེ་འདི་ལོ་5་ད་ནི་ད་རུང་ལོ་གཅིག་གི་སློབ་ད་ལོ་6་ནང་ཁྱེད་རང་ལྟར་ན་སློབ་སྦྱོང་དེ་ཅི་འདྲ་འདྲ་རེད། སློབ་སྦྱོང་ཡག་མོ་རེད་དེ། དགེ་ཡག་མོ་འདྲ་བོ་རེད་དེ། དང་པོ་ཨ་ལ་ཡང་སྐབས་སུ་གང་ཡིན་པ་ད་གཞུང་གི་ཐད་ནས་ཁྲིད་སོང་ཟེར། རྒྱ་ཡིག་གཞུང་ཐོག་ནས་རེད། དེའི་རྗེས་སུ་དེ་ལག་ལེན་སྐབས་ནས་གང་གི་སྨན་དུ་ལུས་དང་ཡོད་ས་ནས་གང་བཏབ་ཟེར། དེ་ནས་ད་ལྟ་ནས་ན་དེ་ད་ལོ་ཨ་ལ་ལ་ཁོང་རྣམ་པ་ཚང་མ་ག་ད་བར་ན་དེ་ནས་རྩ་ན་ཆེ་ན་དེ་ཚ་དེ་ཚ་རེད། རེད་རེད་རེད། ཡག་ལ་རེད་ལ། སྨན་སྦྱོང་ས་ཨ་ཀ་དེ་ཅི་ན་རེད། སྨན་སྦྱོང་ས་དེ་ད་དེ་ཚིག་ག་རེད། དང་པོ་དེ་དང་པོ་གཅིག་བཏང་བ་གཅིག་གཙང་མ་ཡ་ས་ཨང་གོ་སོང་ཟེར་དེ་རེད། དེ་ནས་མུ་མཐུད་ནས་བཏང་བ་ནི་ད་བདུན། ཚ་པོ་འདྲ་གྲངས་ཡོད་ལེ་རེད། རྒྱ་ཆེན་པོ་ན་ཟེར་གི་རེད་ལེ། གང་བ་འདྲ་རེད། དེ་ནས་ད་འདི་འདྲ་ཡུན་རིང་པོ་ལ་རྒྱུན་འཁྱོངས་བྱེད་ཐུབ་རྒྱུ་འདྲ་འདྲ་ཡིན་ད་ཁྱེད་རང་གི་སེམས་ཤུགས་འདྲ་དེ་ཅི་རེད། ད་རུང་ལ་བལྟས་ཚེ་ནས་ད་ང་ཡོང་བ་ལོ་5་ཚེ་རིང་ནང་རེད་དེ་ད་རུང་ཁོ་བལྟས་ཚེ་ང་རང་ཡོང་མུ་ཡི་དེ་ཡོད། ད་རུང་མ་འོངས་པ་ཟེར་གི་རེད་ལེ། ལོ་ཡ་བཟང་ད་རུང་རྗེས་སུ་ཡོང་ནུས་པ་འདྲ་ཟེར་གི་རེད་ལེ། དེ་འདྲ་ཡོད། རེད་རེད། ད་དགེ་རྒན་གྱི་ཐད་ནས་བཤད་ན་དགེ་རྒན་གྱིས་ཁྱེད་ལ་སྨན་གྱི་གཞུང་དེ་ཁྲིད་པ་མ་ཟད་ད་རུང་གང་གི་ཐད་ལ་ཁྲིད་ཡོད་རེད། དེ་མ་ཟད་པ་ཟེར་ལེ། དཔེར་ན་ད་སྨན་པ་ཅིག་བྱེད་དགོས་ན་བྱམས་སེམས་ཀྱི་སྙིང་རྗེ་དེ་འདྲ་ཡོད་དགོས་མཁན་འདྲ་དེ་འདྲ་རེད། རེད། དེ་གི་ཐད་ལ་ཁྱེད་རང་ལ་བསམ་ཚུལ་འདྲ་མྱོང་ཚོར་འདྲ་ཅི་འདྲ་ལ་འདུག་ད་འདི་ན་སློབ་སྦྱོང་བྱེད་རེད། རེད་རེད། འདི་ན་སློབ་སྦྱོང་བྱེད་ཚར་དུས་དེ་ནས་ཁྱེད་རང་ལྟར་ན་སྨན་པ་ཅིག་བྱེད་དགོས་ན་ཅི་འདྲ་འདྲ་ཅིག་བྱེད་དགོས་ས་རེད། ང་སྨན་པ་ཟེར་ཟེར་རེད། ད་སྨན་པ་ཟེར་ཟེར་སྨན་པ་ཟེར་ཟེར་མ་ལ་གཙོ་ཆེ་ཡ་དེ་ལ་ན་རྒན་གི་གསུང་བ་མང་དང་རེད་དེ་གཞུང་དང་སྙིང་རྗེ་རེད། དེ་ནས་ད་རང་རང་གི་དེ་ལ་ན་ད་དཔལ་འབྱོར་གྱི་ཆེད་དུ་མ་ཡིན་པ་ཟེར་གི་རེད་ལ། དེ་ནས་རྗེས་ས་ཀྱི་སེམས་ཅན་ལ་ཕན། འོ་ཐུག་བསམ་རེ་བ་དངོས་དེ་དེ་དེ་ན་ན་ཅི་ད་འོང་བར་སེམས་རང་དཔལ་འབྱོར་ཐོག་མ་ཡོང་བ་དེ་དགེ་བའི་བསམ་མང་ད་ང་རི་དགོས་པོ་དེ་ལ་ན་འོང་བར་དེ་འདྲ་ཅིག་བསམ་བློ་དུ་དངོས་དེ་ཡོད། རེད་རེད། དེ་ནི་ད་ཁྱེད་རང་ད་ལོ་5་སྦྱོང་ཚར་ད་ལོ་གཅིག་གི་མཐར་ཕྱིན་རེད་ཡ། རེད། མཐར་ཕྱིན་ཚར་དུས་འཆར་གཞི་ཅི་འདྲ་འདྲ་ཡོད། དེ་ནི་ད་མཐར་ཕྱིན་ཚར་དུས་དེ་ནི་ཕ་ཡུལ་ལ་འགྲོ་བ་ད་སྨན་ཁང་གཅིག་བྱས་པ་རེད། དེ་ངས་ཕ་ཡུལ་ལ་ད་སྨན་པ་ཟེར་གི་ན་ད་སྤྲང་མོ་ཅི་ཡོད་ལ་མ་རེད་དེ་རྗེས་ས་ཅིག་བལྟས་ཚར་ཅིག་ཕན་ཐོགས་ཡོང་ན་ཅི་ཤེས་དེ། དེ་གི་ད་ཕ་ཡུལ་སྨན་ཁང་ཅིག་ཆ་ཡི་ཅི་ཡོད། ཁྱེད་རང་གི་ད་ཕ་ཡུལ་ལ་འགྲོ་ནས་སྨན་ཁང་ཅིག་བཙུགས་དེ་ནས་སྨན་པ་བྱེད་ཀྱི་ཡིན་ཟེར། ད་འདི་ན་གི་འཆར་གཞི་ཡོད་པའི་གི་རྒྱུ་མཚན་འདྲ་འདི་ཅི་རེད། ཁྱེད་རང་གི་དེ་གི་ཐད་ལ་བསམ་བློ་ཅི་འདྲ་འདྲ་བཏང་། ད་ཕ་ཡུལ་གྱི་ཤོག་ལ་སྨན་པ་ཟེར་མི་སྤྲང་མོ་ཅི་ཡོད་ལ་མ་རེད། ད་དེ་ཚ་ཕན་ཐོགས་ཀྱི་འབྱུང་ན་ཅི་ཤེས་དེ་རེད། ཕ་ལ་ད་སྨན་པ་ཟེར་མི་ས་སྤྲང་མོ་ཅི་ཡོད་ལ་མ་རེད། དེ་ཚ་ཅི་དེ་ནི། ཕུ་སོང་ན་རྗེས་ས་རྗེས་ས་ཅིག་ཕན་ཐོགས་ན་ཡོད་ན་ཅི་ཤེས་དྲན། དེ་འདྲ་འདྲ། རེད་རེད་རེད་རེད། འདི་ལྟར་སྲོལ་རྒྱུན་རིག་གནས་རྒྱུན་འཛིན་བྱས་པ་མ་ཟད། དུས་རབས་ཀྱི་འཕེལ་རྒྱས་ལ་སྙེག་པའི་མི་རྒན་འདི་ཡིས། བོད་ཀྱི་གསོ་རིག་ལག་རྩལ་དང་དེང་རབས་སྨན་རྫས་གཉིས་ཟུང་འབྲེལ་བྱས་ནས་ཐོན་སྐྱེད་དང་དོ་དམ་བྱས་པས། ཚན་རིག་དང་མཐུན་པ་མ་ཟད་ཕན་འབྲས་མཐོ་རུ་ཕྱིན་ཡོད། དེ་ནས་ད་ད་སོང་ཡིན་ན་དགེ་ཁྱེད་རང་ལ་ཡང་གསོ་རིག་སྐོར་ལ་དགེ་ཕྲུག་མང་པོ་ཡོད་རེད། དེ་ནས་ད་མ་གཞི་ཡིན་ན་ཡང་ད་བོད་ཁུལ་ལ་གསོ་རིག་སྦྱོང་མཁན་གྱི་སློབ་མ་མང་པོ་ཡོད་རེད། ཁོ་ཚོ་ལ་ད་ཁྱེད་རང་གི་རེ་བ་ཅིག་བཏོན་ན་རེ་བ་ཅི་འདྲ་རེ་བཏོན་གྱི་ཡོད། གསོ་བ་པོ་དེ་གི་སློབ་གསོ་དེ་གལ་ཆེ་ཡ་ཅིག་རེད་འདུག་ཡོད་རེད། ཁོ་རང་གསོ་བ་པོ་དེ་གི། ད་ཁོ་རང་གསོ་རིག་སློབ་སྦྱོང་བྱེད་རྒྱུ་དང་གསོ་རིག་གི་ལག་ལེན་བྱེད་རྒྱུ་དང་དེ་ཚོ་གལ་ཆེན་པོ་ཅིག་རེད་དེ། གསོ་བ་པོ་གི་བསམ་བློ་དེ་བརྒྱུད་སྐུར་བྱེད་རྒྱུ་དེ་གལ་ཆེན་པོ་ཅིག་ད། ང་ཚོ་བོད་སྨན་གྱི་ཐུན་མོང་མ་ཡིན་པ་འཛམ་བུ་གླིང་གི་གཞན་གྱི་གསོ་རིག་ལས་ད་གལ་ཆེ་ཤོས་འདྲ་འདྲ་དེ་གསོ་བ་པོ་གི་བསམ་བློ་དེ་ད་བསམ་བློ་དེ་ག་འདྲ་ཅིག་གི་འགྱུར་ལྡོག་གཏོང་དགོས་ཀྱི་ཡོད་རེད་ཟེར་ན། ད་མི་ལ་ཕན་ཐོགས་ཡ་ཅིག་མ་གཏོགས་ང་སྒོར་མོ་ལེན་ཡ་རྐྱང་པ་ཅིག་མ་ཡིན་པ་ཞིག་གི་ད་མི་ལ་ཕན་ཐོགས་ཡ་ཅིག་གི་དེ་གི་བསམ་བློ་དེ་ཆགས་ཐུབ་ཅིག་གི་རེ་བ་དེ་ད་ཆེ་ཤོས་དེ་ཡིན། བློ་གྲོས་ཕུན་ཚོགས་ལགས་དགུང་ལོ་70་ལྷག་བརྒལ་ན་ཡང་། ཁོང་ནི་གསར་གཏོད་ཀྱི་སྙིང་སྟོབས་ཕྱུག་པའི་གི་མི་རྒན་ཞིག་ཡིན། དེ་བཞིན་དུ་ཁོང་གིས་སྲོལ་རྒྱུན་གྱི་བོད་སྨན་དང་དེང་རབས་ཀྱི་སྨན་རིགས་ལག་རྩལ་འབྲེལ་འདྲིས་བྱས་ནས། མང་ཚོགས་དེ་ལས་མང་པོ་ཞིག་ལ་ཕན་ཐོགས་ཐུབ་པའི་གི་རེ་བ་བཅངས་ཡོད། ང་ཚོས་ཀྱང་འདི་ནས་ཁོང་ལ་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཞུ། པ་ཕུང་དགོན་ནི་སི་ཁྲོན་ཞིང་ཆེན་ དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་དཔལ་སྤུངས་ཡུལ་ཚོ་ར་ཆེན་ནང་གྲོང་རྡལ་ལ་ཆགས་ཡོད། མཚོ་འཕགས་སྨི་3875ཡོད། བཀའ་བརྒྱུད་པའི་དགོན་པ་ཞིག་དགོན་པ་འདི་ནི་དཔལ་ལྡན་བྱང་ཆུབ་གླིང་པས་སྤྱི་ལོ་1179ལོར་ཁམས་ཕྱོགས་སུ་གསར་དུ་བཞེངས་པའི་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་དང་པོ་ཡིན། སྡེ་དགེ་རྒྱལ་པོ་ཆོས་རྒྱལ་བསྟན་པ་ཚེ་རིང་གི་རོགས་སྐྱོར་འོག་སི་ཏུ་ཆོས་ཀྱི་ཉམས་ལེན་གྱིས་དགོན་པ་ཉམས་གསོ་མཛད། དགོན་པ་འདི་བཀའ་བརྒྱུད་པའི་ཆོས་བརྒྱུད་འཛིན་སྐྱོང་སྤེལ་བའི་ལྟེ་གནས་གཉིས་པ་དང་། བོད་ཀྱི་བཅུ་ཕྲག་རིག་གནས་བརྒྱུད་སྤེལ་ལྟེ་གནས། བོད་ཀྱི་གསོ་རིག་དང་ཀརྨ་སྒར་བྲིས་ཀྱི་འབྱུང་གནས་ལྟ་བུར་གྱུར། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ཡང་གྲོགས་པོ་རྣམ་པ། དེ་རིང་གི་དགའ་ཚལ་ལས་ཐོག་མར་གྲོགས་པོ་ཚོ་ལ་གླུ་མ་ཚེ་དབང་ལྷ་མོ་དང་གླུ་པ་ཆོས་རྒྱལ་གཉིས་ཀྱིས་ལེན་པའི་མཛའ་གྲོགས་ཟེར་བའི་གླུ་དབྱངས་དེ་འབུལ་རྒྱུ་ཡིན། དེ་ཡང་འདིའི་གླུ་ཚིག་འདྲ་ཞིག་ནི། འཇིག་རྟེན་ཁྲ་ཁྲ་རིག་རིག་ཁྱེད་བཟང་ང་བཟང་ཡིན་རུང་། མི་ཚོགས་ཁྲི་མ་འབུམ་དུ་སྙིང་གི་མཛའ་གྲོགས་དུ་ཡོད། ཐོག་མ་མེད་པའི་གྲོགས་ལ་འབྱོར་དུས་སྤྲེལ་ལད་མ་འཁྲབ། རྒུད་དུས་མི་ལུས་མ་བཏབ། གྲོགས་ཀྱི་དམ་པ་ཞིག་ནི་གསེར་སྲང་སྟོང་གིས་མི་ཁོག་རེད། ད་གླུ་ཚིག་འདི་འདྲ་ཞིག་ནི་ཇོ་ནེ་ཡུན་ཚེ་རིང་གིས་བྲིས་པའི་གི་གླུ་ཚིག་ཅིག་རེད། དེ་ཡང་ང་ཚོས་འདི་ནས་མཉམ་དུ་བྲག་འགོ་ཡི་གླུ་མ་ཚེ་དབང་ལྷ་མོ་དང་རྔ་བ་མཚོ་བདུན་གྱི་གླུ་པ་ཆོས་རྒྱལ་གྱིས་ལེན་པའི་མཛའ་གྲོགས་ཟེར་བའི་གླུ་དབྱངས་སྙན་མོ་འདིར་ཅིག་ཉན། འཇིག་རྟེན་ཁྲ་ཁྲ་རིག་རིག་ཁྱེད་བཟང་ང་བཟང་ཡིན་རུང་། མི་ཚོགས་ཁྲི་མ་ཁྲི་མ་འབུམ་དུ། སྙིང་གི་མཛའ་གྲོགས་མཛའ་གྲོགས་དུ་ཡོད། ཐོག་མར་མེད་པའི་མེད་པའི་གྲོགས་ལ། འབྱོར་དུས་སྤྲེལ་ལད་མ་འཁྲབ། ཡེ་ཡེ། རྒུད་དུས་མི་ལུས་མ་བཏབ། གྲོགས་ཀྱི་དམ་པ་ཞིག་ནི། གསེར་སྲང་སྟོང་གིས་མི་ཁོག་གསེར་སྲང་སྟོང་གིས་མི་ཁོག་ཡེ་ཡེ། རྒུད་དུས་མི་ལུས་མ་བཏབ། གྲོགས་ཀྱི་དམ་པ་ཞིག་ནི། གསེར་སྲང་སྟོང་གིས་མི་ཁོག་གསེར་སྲང་སྟོང་གིས་མི་ཁོག་ཁ་པར་སྐད་འཕྲིན་སོགས་ཀྱིས་གཅིག་གིས་གཅིག་ལ་སྤྲད་རུང་། ཞེན་ཁོག་སྟོང་ནས་སྟོང་ནས་བཙལ་བའི། སྙིང་གི་མཛའ་གྲོགས་མཛའ་གྲོགས་དུ་ཡོད། ཉེ་རིང་མེད་པའི་མེད་པའི་གྲོགས་ལ། འཇའ་དུས་ཁ་ཡང་མ་བྱེད། ཡེ་ཡེ། སྐྱོ་དུས་ངོ་ཚ་མ་འདྲི། མཛའ་བརྩེ་རྡོ་རྗེ་འདི་ན། ཞེ་ན་ནམ་ཡང་མི་འདུག་ཞེ་ན་ནམ་ཡང་མི་འདུག་ཡེ་ཡེ། སྐྱོ་དུས་ངོ་ཚ་མ་འདྲི། ཡང་གྲོགས་པོ་རྣམ་པ། ད་ང་ཚོས་མཉམ་དུ་དེ་རིང་གི་དགའ་ཚལ་གྱི་ཚན་པ་ལ་ཅིག་ལྟ། དེ་རིང་གི་དགའ་ཚལ་ལས་གྲོགས་པོ་ཚོ་ལ་ང་ཚོས་དགའ་སྤྲོའི་གི་མཐོ་སྒང་ཟེར་བའི་དཀར་མཛེས་ཁུལ་ཟློས་གར་ཚོགས་པས་གི་འཁྲབ་པའི་ཞབས་བྲོ་ཞིག་འབུལ་རྒྱུ་ཡིན་པས། ཚང་མ་ཐུགས་སེམས་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་འཁྲབ་མའི་གི་དུས་ཚོད་རེད། ད་དེ་རིང་གི་གཞས་ར་འཁྲབ་མའི་ནང་གྲོགས་པོ་ཚོ་ལ་གླུ་མ་ལྷ་སྐྱིད་གི་གླུ་དབྱངས་ཐུང་ཐུང་ཞིག་འབུལ་རྒྱུ་ཡིན། གླུ་མ་ལྷ་སྐྱིད་ནི་ངོ་མ་སློབ་སྦྱོང་ལ་ཧ་ཅང་དགའ་མོ་ཞིག་རེད། ན་ནིང་ད་ལོ་མོ་གི་དགེ་རྒན་རྡོ་རིང་ས་ནས་སྒྲ་སྙན་རྡུང་ལེན་སློབ་སྦྱོང་གི་བ། དེས་ན་ད་ང་ཚོས་མཉམ་དུ་མོས་སློབ་སྦྱོང་བྱེད་བཞིན་པའི་རྣམ་པ་འདི་ལ་ལྟད་མོ་ཅིག་ལྟ། གཡེར་པོ་རྡོ་རྗེ་དེ་གསུང་གི་དཔེ་ནས་རིག་པ་རྡོ་རྗེ་དེ་འདྲ་མོ་ཡོད་དེ་ཁྲོམ་ལ་སྐྱོང་ས་ཁུ་ཆེ་ན་རུ་ཁུ་ཆེ་རུ་རུ་ཁུ་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་དེ་ཆ། གྲོགས་པོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལྷན་རྒྱས་ཀྱིས་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ཡང་གྲོགས་པོ་ཚོས་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་གྲོགས་པོ་ཚོ་ལ་དགོངས་འཆར་འདྲ་ཡོད་ན་འཆར་ཤེལ་གྱི་ཡོད་པའི་འབྲེལ་གཏུག་བྱེད་ཐབས་བརྒྱུད་ནས་ཁྱེད་ཚོའི་གི་དགོངས་འཆར་དེ་ང་ཚོ་ལ་བསྐུར་རོགས་གནང་། རེད། གྲོགས་པོ་རྣམ་པ། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།